This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145། རབ་བྱུང་12་པའི་ས་ཁྱི་བོད་ཟླ་དང་པོའི་ཚེས་1་དང་། ཕྱི་ལོ་2018་ཕྱི་ཟླ་2་པའི་ཚེས་16་རེས་གཟའ་པ་སངས་ཉིན་གྱི་ལས་རིམ་གསན་མཁན་རྣམ་པ་ཚོ་ལ་ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་ཤང་རཱཇ་ལགས་དང་། ལས་རིམ་གཙོ་སྐྱོང་དང་གསར་འགྱུར་སྙན་སྒྲོན་ཞུ་མཁན་འཆི་མེད་ལགས་དང་ཀརྨ་རྒྱ་མཚོ་བཅས་ཀྱིས་གནམ་ལོ་གསར་ཚེས་ལ་མཛའ་བརྩེའི་འཚམས་འདྲི་དང་བཅས། ཐེངས་འདིའི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་བོད་མི་ཚོས་ཚེས་གཏོར་དང་མཆོད་མཇལ་ལ་ཕེབས་པ་སོགས་ལོ་གསར་དགའ་སྟོན་རོལ་བ། རྒྱ་གར་བྱང་ཕྱོགས་ཀྱི་བོད་མི་ཚོས་ཀྱང་རྣམ་པ་འདྲ་མིན་གྱི་ཐོག་ནས་ས་ཁྱི་བོད་ཀྱི་ལོ་གསར་སྲུང་བརྩི་ཞུས་གནང་འདུག། ད་བོད་ཀྱི་དབུ་ཁྲིད་བླ་ན་མེད་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་གཙོས་པའི་བླ་མ་དམ་པ་རྣམས་ལ་དེ་ནི་སྐུ་ཚེ་ཞབས་པད་བརྟན་ཡག་གི་དེ་ནི་ང་ཚོ་བརྟན་བཞུགས་འདི་བྱས་ནས་ཕུལ་གནང་གི་ཡོད་ལ། དེའི་རྗེས་ནས་དེ་ནི་མཇུག་ཏུ་དེ་ནི། དེ་ནས་ལྷོ་ཨེ་ཤི་ཡའི་ལེ་ཚན་ནང་རྒྱ་གར་རྒྱ་མཚོའི་དབུས་སུ་ཆགས་པའི་མཱལ་དིབ་ནང་ལ་ཆབ་སྲིད་ཀྱི་དཀའ་རྙོག་གི་རྐྱེན་པས་རྒྱལ་ཁབ་དེའི་ནང་རྒྱ་གར་དང་རྒྱ་ནག་གཉིས་ཀྱི་ཤུགས་རྐྱེན་ལ་འགྲན་རྩོད་ཆེན་པོ་ཞིག་ཡོང་རྒྱུའི་ཉེན་ཁ་ཡོད་པའི་སྐོར་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ལེ་ཚན་ཞེས་པའི་ལེ་ཚན་འདི་ནང་ནང་སྲིད་ལྷན་ཁང་གིས་འདས་པའི་ལོའི་ནང་བོད་མིའི་གཞིས་ཆགས་ནས་ཁེ་ན་ཌའི་ནང་གཞིས་སྤོས་བཏང་བ་དང་གཞིས་ཆགས་ཁག་ནང་འབྲས་བུ་ལྡན་པའི་སྡོང་པོ་འདེབས་ལས་སོ་ནམ་ལས་འགུལ་སོགས་སྤེལ་བའི་སྐོར་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞེས་པའི་ལེ་ཚན་ནང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལ་ཡོད་པའི་རྗེ་བཙུན་ཀུན་ཕན་གླིང་ཆེད་འཛུགས་གནང་དགོས་པའི་དམིགས་ཡུལ་སྐོར་ཨེམ་ཆི་རྗེ་བཙུན་འཆི་མེད་ལགས་སུ་བཀའ་འདྲི་ཞུས་པ་ཞིག་དང་། མཇུག་ཏུ་འོད་ཟེར་ལགས་ཀྱིས་གླེང་སྟེགས་ཞེས་པའི་ལེ་ཚན་འདིའི་ནང་རིག་གནས་གསར་བརྗེའི་སྐབས་བོད་ཀྱི་ས་ལྷ་སའི་གཙུག་ལག་ཁང་གིས་བོད་ཀྱི་ས་ཁུལ་ཁག་གི་དགོན་པ་གཏོར་བཤིག་དང་བོད་མིར་རྡུང་རྡེག་བཏང་བའི་ལས་འགུལ་འདིའི་ཉེས་པ་སུར་ཡོད་མེད་སྐོར་གྱི་དབྱེ་ཞིབ་ཞུས་པའི་དུམ་བུ་གཉིས་པ་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་གནང་གི་རེད། ཐོག་མར་དེ་རིང་གི་གསར་འགྱུར་སྙན་སྒྲོན་མ་ཞུས་གོང་ལ་བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་བོད་མི་ཚོས་ཚེས་གཏོར་དང་མཆོད་མཇལ་ལ་ཕེབས་པ་སོགས་ཀྱིས་བོད་གནམ་ལོ་གསར་ཚེས་ལ་དགའ་སྟོན་ཞུས་པའི་སྐོར་གྱི་གནས་ཚུལ་བློ་བྷེ་ལགས་དང་རྣམས་ཞིག་གསན་རོགས་གནང་། ད་ལོ་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོ་གི་བོད་ཀྱི་ལོ་གསར་དེ། བོད་ཆོལ་གསུམ་གཞིས་བྱེས་ཡོངས་ཀྱི་ས་ཁུལ་གང་ས་ལ་ཧ་ལམ་སྟབས་གཅིག་ཏུ་འཁེལ་ཡོད་པས། གཞིས་བྱེས་བོད་མི་ཡོངས་རྫོགས་ལོ་གསར་དགའ་སྟོན་ལ་རོལ་བཞིན་པ་ལྟར། དེ་རིང་སྤྱི་ཟླ་2་པ་གི་ཚེས་པ་16་བོད་ཟླ་དང་པོ་གི་གནམ་ལོ་གསར་ཚེས་ཀྱི་ཉིན་མོ་འདིར། བཙན་བྱོལ་བོད་མིའི་ལྟེ་གནས་དང་༸གོང་ས་༸སྐྱབས་མགོན་ཆེན་པོའི་བཞུགས་སྒར། རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་ཐོག་ཏུ་ཡང་། ༸གོང་ས་ཆེན་པོའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་སློབ་འདུས་མང་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་སོགས་མཛད་གཙོ་རྣམ་པ་གདན་འཛོམས་ཀྱིས། མ་གཅིག་དཔལ་ལྡན་ལྷ་མོ་དང་བོད་སྐྱོང་ལྷ་སྲུང་སྤྱི་ལ་མཆོད་གཏོར་གྱིས་མཚོན། ལོ་གསར་ཚེས་པ་1་གི་ཚེས་གཏོར་འབུལ་གནང་མཛད་སོང་། གཞན་ཡང་དེ་སྔ་བོད་ནང་གི་ལོ་གསར་ཚེས་པ་2་ཀྱི་མཛད་རིམ་བཙན་བྱོལ་དུ་ཁུ་བསྡུ་གནང་སྟེ། ཚེས་གཏོར་གྱི་རྗེས་རང་ལ་གནང་སྲོལ་ཡོད་པ་བཞིན། ད་ལན་ཡང་ཚེས་གཏོར་གྲུབ་ནས་གཙུག་ལག་ཁང་གི་འདུ་ཁང་དུ། རྣམ་གྲྭ་འདུས་མང་དང་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་སོགས་ཀྱིས་བརྟན་བཞུགས་འབུལ་བ་དང་དགེ་འདུན་པ་ཚོས་རྟགས་གསལ་གཏོང་བ། ཟློས་གར་གྱི་བཀའ་ཁྲིད་ཚོས་བཀའ་འཁྲབ་པ་བཅས་གནང་སོང་། ད་རེས་ལོ་གསར་ཚེས་1་གི་ཉི་མ་འདིར་བཞུགས་སྒར་དུ་གནམ་གཤིས་དྭངས་གཙང་དང་། ནམ་རྒྱུན་ལས་གནམ་གཤིས་དྲོ་ཙམ་བསྟན་ཡོད་པས། བོད་མི་བརྒྱ་ཕྲག་མང་པོའི་ལུས་ལ་གཟབ་མཆོར་སྤྲས་ཏེ། ཕན་ཚུན་བཀྲ་ཤིས་བདེ་ལེགས་བརྗོད་རེས་ཀྱིས་དགའ་སྤྲོ་ཆེན་པོ་དང་བཅས་ཡོང་ཡོད་པ་མ་ཟད། མཛད་རིམ་ཁག་གི་རྗེས་སུ་འཚང་ཁ་ཤིག་ཤིག་གིས་མཆོད་མཇལ་གནང་གི་ཡོད་ཅིང་། རྒྱ་གར་བྱང་ཕྱོགས་ལ་དྭགས་ནས་ཡོང་བའི་ཨ་མ་སྐལ་བཟང་སྒྲོལ་མ་ལགས་ཀྱིས། ད་ལན་བཞུགས་སྒར་ལ་ཡོང་སྟེ་བོད་མི་སྤྱི་དང་ཁྱད་པར་གོང་ས་མཆོག་གི་སྐུ་མདུན་དུ་ལོ་གསར་བཏང་བ་ད་རེས་ཐེངས་མ་དང་པོ་ཡིན་པས། ཤིན་ཏུ་ནས་ཀྱང་དགའ་ཚོར་ཆེན་པོ་བྱུང་བ་གི་སྐོར་ཡང་ངོ་སྤྲོད་གནང་སོང་། དཔེ་མི་སྲིད་དགའ་པོ་བྱུང་། སྐྱབས་མགོན་རིན་པོ་ཆེ་བཞུགས་ས་ལ་ང་རང་ལོ་གསར་ཞིག་ད་ལོ་དང་པོ་ཡིན། ལ་དྭགས་ད་ལོ་མ་སླེབས་མ་མྱོང་། ད་ལོ་དང་པོ་ཡིན་པ་དཔེ་མི་སྲིད་གནས་མཇལ་སྐྱིད་པོ་བྱུང་ལ། ད་འདི་ལ་གནས་ཁྱད་པར་ཅན་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་དཔེ་མི་སྲིད་སྐྱིད་པོ་ཚོར་སོང་ང་རང་། ལ་དྭགས་ལ་ཡོད་ཡོད་རེད། ད་འདི་འདྲ་སྐྱབས་མགོན་རིན་པོ་ཆེ་རྩ་ལ་འདི་འདྲ་ལོ་གསར་བཏང་ཡ་ད་ལོ་ཐེངས་དང་པོ་རེད་ལ། དཔེ་སྐྱིད་པོ་བྱུང་ལ། ཡང་བུད་མེད་གཞོན་སྐྱེས་བཀྲ་ཤིས་སྒྲོལ་མ་ལགས་ཀྱིས། བཞུགས་སྒར་དུ་བོད་མི་མང་པོ་མཉམ་འཛོམས་ཀྱིས་མཆོད་མཇལ་དང་དགའ་དགའ་སྤྲོ་སྤྲོ་གནང་བ་སོགས། གཞིས་ཆགས་ཀྱི་ལོ་སར་དང་མི་འདྲ་བར་ཁྱད་པར་ཆེན་པོ་འདུག་ཅེས་འགྲེལ་བརྗོད་གནང་སོང་། ཁྱད་པར་ཆེན་པོ་འདུག་ད་དེ་ལས་ན་གཙུག་ལག་ཁང་ལ་མི་བོད་པ་ཚང་མ་མཉམ་དུ་འཛོམས་དེ་འདྲ་བྱས་ནས་དེ་ཁྱད་པར་ཆེན་པོ་འདུག་གཞན་པ་ལ་ལྟ་ན་སོ་སོ་ནང་ལ་སྤུན་ཀྱག་དེ་ཚོ་འཛོམས་མེད་ཙམ་ཞིག་མ་གཞི་བོད་པ་ཚང་མ་མཉམ་དུ་མཐུན་སྒྲིལ་བྱས་ནས་ཡོང་མ་རེད། དེ་ལ་ཚང་མ་མཉམ་དུ་བྱས་ནས་འོང་དེ་ཡག་པོ་མཐོང་སོང་། བོད་པ་ཚང་མ་མཉམ་དུ་བོད་པ་ལ་འཛོམས་གོང་ས་མཆོག་གཙུག་ལག་ཁང་ལ་ཚང་མ་མཉམ་དུ་འཛོམས་བྱས་ལ་འོང་དེ་ཁྱད་པར་འདུག་ལགས་སོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་། དེ་ལྟར་བོད་ཀྱི་ལོ་སར་ཚེས་པ་1་ལ་ཡོངས་གྲགས་བླ་མ་ལོ་སར་དང་། ཚེས་པ་2་ཀྱི་ཚབ་ཏུ་བརྟན་བཞུགས་ཕུལ་བ་སོགས་ཀྱི་མཛད་རིམ་ལ་རྒྱལ་པོ་ལོ་སར། ཚེས་པ་3་ཉིན་གནས་ཆུང་ཆོས་རྒྱལ་ཆེན་པོ་སྤྱན་འདྲེན་གྱིས་བཀའ་ལུང་ནོད་པ་སོགས་ལ་ཆོས་སྐྱོང་ལོ་སར་དུ་འབོད་སྲོལ་ཡོད་པ་དང་། ལོ་སར་ཚེས་པ་14་ལ་གར་འཆམ་དང་15་ལ་མཆོད་པ། 16་ལ་བྱམས་པ་གླིང་སྐོར་གྱིས་གྲུབ་མཚམས། ལོ་སར་གྱི་རིམ་པ་ཡོངས་སུ་མཇུག་བསྡོམས་གནང་སྲོལ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། རྒྱ་གར་བྱང་ཤར་ཁུལ་གྱི་བོད་མི་ཚོས་ཀྱང་རྣམ་པ་འདྲ་མིན་གྱི་ཐོག་ནས་ས་ཁྱི་ལོ་སར་སྲུང་བརྩི་ཞུས་གནང་འདུག་འདི་སྐོར་ས་གནས་ནས་འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་མཁོ་སྤྲོད་ཞུས་པའི་གནས་ཚུལ་ཞིག་གསན་རོགས་གནང་། རྒྱ་གར་བྱང་ཤར་འབྲས་ལྗོངས་ཁུལ་དུ་གནས་སྡོད་བོད་མི་ཚོས་འདི་ལོའི་བོད་ཀྱི་ལོ་གསར་ཆོས་ཕྱོགས་དང་སྤྲོ་སྐྱིད་ཀྱི་རྣམ་པ་འདྲ་མིན་ཐོག་སྲུང་བརྩི་ཞུས་ཡོད་པ་རེད། དེ་ཡང་བོད་ཀྱི་ལོ་གསར་གོང་གི་བོད་ཟླ་12་པའི་ཚེས་28་དང་29་འི་ཉིན་སྒང་ཏོག་སེར་བྱེས་འགྲོ་ཕན་གླིང་དགོན་པའི་དགེ་འདུན་འདུས་མང་ཡོངས་ནས་འཛམ་གླིང་ནང་སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པ་དང་། ཁྱད་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་པ་དང་། འཛམ་གླིང་ཡུལ་གྲུ་སྤྱི་དང་འབྲས་ལྗོངས་ནང་ཞི་བདེ་དང་འབྱུང་བཞིའི་གནོད་པ་སོགས་ཟློག་ཐབས་ཀྱི་ཆེད་དུ་པཎ་ཆེན་རྟ་མགྲིན་ཡང་གསང་གི་ཆོ་གའི་སྒོ་ནས་གཏོར་སྒྲུབ་གཏོར་རྒྱག་དང་ཚོགས་པ་བཅས་ཚོགས་ཡོད་པ་རེད། དེའི་སྐོར་སེར་བྱེས་འགྲོ་ཕན་གླིང་མཁན་པོ་ཁྲི་སྤྲུལ་བྱམས་པ་སྐལ་ལྡན་རིན་པོ་ཆེ་མཆོག་ནས་འགྲེལ་བརྗོད་གནང་དོན། དམིགས་བསལ་གྱི་ད་ལྟ་རྟ་མགྲིན་གྱི་གཏོར་སྒྲུབ་འདི་ཨ་ནི་ག་རེ་ཟེར་ན། ད་ང་ཚོ་ད་ལྟ་ས་གནས་འབྲས་ལྗོངས་དེ་ལ་འབྱུང་བཞི་གི་གནོད་པ་དང་། ཨ་ནི་གཅིག་གི་འཛམ་བུ་གླིང་ཞི་བདེ་ཡོང་ཡས་དང་། ཨ་ནི་ཁྱད་པར་ས་བདག་དང་ཀླུ་གཉན་གྱི་སོགས་གནོད་འཚེ་རིགས་ཀུན་ལྷག་མེད་དུ་ཞི་ནས། ཨ་ནི་གཅིག་གི་ད་གཅིག་གི་ས་གནས་དེ་ག་རང་གི་ད་མི་མང་ཚང་མ་གི་ཨ་ནི་གཅིག་གི་ལོ་གསར་པའི་གི་ནང་གི་བྱ་བ་ལམ་ལྷོང་དང་། དེ་བཞིན་འབྲས་ལྗོངས་ནང་གི་ཆོས་བརྒྱུད་རིས་སུ་མ་ཆད་པའི་དགོན་སྡེ་ཁག་གི་ནང་དུའང་བོད་ཀྱི་ལོ་གསར་གོང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་མེད་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་པ་དང་། ཁོང་རྣམ་པའི་མཛད་འཕྲིན་སྔར་ལྷག་རྒྱས་པ། ལྷག་པར་དུ་འཛམ་གླིང་སྤྱི་ཡོངས་དང་འབྲས་ལྗོངས་ནང་ཞི་བདེ་དང་བསམ་དོན་མཐའ་དག་འགྲུབ་པའི་ཆེད་དུ་ཞབས་རིམ་གསོག་སྒྲུབ་སོགས་གནང་སྟེ། ཆོས་ཕྱོགས་ཀྱི་བྱེད་སྒོའི་ལམ་ནས་ལོ་གསར་སྲུང་བརྩི་ཞུ་རྒྱུ་ཡིན་སྐོར་གྲོ་མོ་བཀའ་དགོན་ཚེ་མཆོག་གླིང་གི་གཉེར་པ་སྐུ་ཞབས་སྒྲུབ་བརྒྱུད་བསྟན་འཛིན་ལགས་ནས་འགྲེལ་བརྗོད་གནང་དོན། ད་བོད་ཀྱི་དབུ་ཁྲིད་བླ་ན་མེད་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་གཙོས་པའི་བླ་མ་དམ་པ་རྣམས་ལ་དེ་ནི་སྐུ་ཚེ་ཞབས་པད་བརྟན་ཡག་གི་དེ་ནི་ང་ཚོ་བརྟན་བཞུགས་འདི་བྱས་ནས་ཕུལ་གནང་གི་ཡོད་ལ། དེའི་རྗེས་ནས་དེ་ནི་མཇུག་ཏུ་དེ་ནི་ང་ཚོ་ད་བཀྲ་ཤིས་དང་སྨོན་ལམ་བྱས་ནས་འདུག་བྱས་ནས་སྨོན་ལམ་བརྒྱབ། དེ་བཞིན་ལོ་གསར་གོང་སྒང་ཏོག་ནང་གི་ལཱལ་མར་ཀེད་ཞེས་པའི་ཁྲོམ་ར་ཆེ་ཤོས་ནང་བོད་མི་རྣམས་འཚང་ཁ་ཤིག་ཤིག་ངང་ལོ་གསར་དངོས་གཞིའི་གྲ་སྒྲིག་གི་དགོས་མཁོའི་རིགས་ཉོ་ཆ་བརྒྱབ་བཞིན་ཡོད་པ་རེད། ཡང་ལོ་གསར་སྐབས་ལཱལ་མར་ཀེད་ནང་གི་ཚོང་པ་ཚོའི་ཚོང་འབབ་ཡང་ནམ་རྒྱུན་ལས་ཡག་ག་ཡོད་པ། ལོ་30་ལྷག་གི་རིང་ཁྲོམ་ར་དེའི་ནང་ཚོང་གཉེར་མཁན་བོད་མི་ཚེ་བརྟན་བཀྲ་ཤིས་ལགས་ནས་འགྲེལ་བརྗོད་གནང་གི་འདུག་ཡང་ད་རིང་ལོ་གསར་ཚེས་པ་1་ཉིན་སྔར་ལམ་ལྟར་སྒང་ཏོག་ས་གནས་འགོ་འཛིན་ལས་ཁུངས་སུ་ས་གནས་འགོ་འཛིན་མཆོག་གིས་གཙོས་པའི་བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་། སྒང་ཏོག་གྲོང་སྡེ་ལས་ཁུངས་ཀྱི་བོད་མིའི་འཐུས་མི་སྐུ་ཞབས་པད་མ་དབང་གྲགས་ལགས། གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་དང་རིས་མེད་དགོན་སྡེ་ཁག་གི་སྐུ་ཚབ། དེ་བཞིན་སྐྱིད་སྡུག་ས་ཁུལ་མི་འཐུས་དང་ལས་བྱེད་རྣམ་པ་ཚང་འཛོམས་ཐོག་ལོ་གསར་པའི་རྟེན་འབྲེལ་གྱི་མཛད་སྒོ་སྟབས་བདེ་ཞིག་ཚོགས་ཡོད་པ་དང་། སྐབས་དེར་སྒང་ཏོག་ས་གནས་འགོ་འཛིན་མཆོག་ནས་བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་ཡོངས་ལ་ལོ་གསར་འཚམས་འདྲི་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུས་པ་དང་སྦྲགས། ཁོང་ནས་ད་བར་ང་རང་ཚོས་བོད་དོན་བདེན་མཐའ་གསལ་ཆེད་འཐབ་རྩོད་གནང་མུས་ཡིན་པ་ལྟར། འདི་ལོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཕྱི་ལོ་2018་དེ་བཞིན་རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་རྗེས་དྲན་གྱི་ལས་འགུལ་ཞིག་བཞག་ཡོད་པ་བཞིན། ང་རང་ཚོའི་བོད་མི་ཚང་མས་དེའི་ཐོག་མཉམ་ཞུགས་དང་རྒྱབ་སྐྱོར་གནང་དགོས་པ་དང་། གལ་ཆེ་ཤོས་༸གོང་ས་མཆོག་གི་བཀའ་དགོངས་བཞིན་ཚང་མས་བོད་མི་རིགས་ཀྱི་ལ་རྒྱ་དང་བཟང་སྤྱོད་དེ་མ་བརླག་པའི་འབད་བརྩོན་གནང་དགོས་སྐོར་ཁོང་ནས་གསུངས་དོན། བོད་པའི་གི་བཟང་སྤྱོད་དེ་ཨ་ནི་མར་གཅིག་ཕ་མའི་གི་ངོས་ཕྱོགས་ནས་ཨ་ནི་སྤུ་གུ་ལ་མར་བཤུས་ཐུབ་ཡ་གི་ཨ་ནི་འབད་བརྩོན་གནང་དགོས་རེད་བསམ་གྱི་འདུག་དེ་ཡིན་དུས་འདི་གལ་ཆེན་པོ་ཞིག་རེད། དེ་རྗེས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེར་མཎྜལ་རྟེན་མདོས་དང་མཇལ་དར་འབུལ་རྗེས། ཚང་མས་ལོ་གསར་པའི་རྟེན་འབྲེལ་གྱི་དགའ་སྟོན་ལ་བཀྲ་ཤིས་པའི་ཞབས་བྲོ་འཁྲབ་སྟེ་མཛད་སྒོ་མཇུག་སྒྲིལ་གནང་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རིང་གི་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་ཆབ་སྲིད་བཙོན་པ་བསྟན་པ་དར་རྒྱས་ལགས་ཀྱིས་ཨོ་སི་ཀྲོ་ལི་ཡའི་མེལ་བོན་གྲོང་ཁྱེར་ནང་གཞིས་བྱེས་གཉིས་མཉམ་འཛོམས་མ་བྱུང་བར་དུ་ལོ་གསར་མི་གཏོང་རྒྱུའི་ལས་འགུལ་ཐེངས་ལྔ་པ་དེ་སྤེལ་ཡོད་པའི་གནས་ཚུལ་འདུག་འདི་ཚེས་16་བོད་ཀྱི་ལོ་གསར་ཚེས་1་ཉིན་གྱི་སྔ་དྲོ་ཆུ་ཚོད་9་པ་ནས་བཟུང་ཆུ་ཚོད་12་ཙམ་རིང་བོད་ཀྱི་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ལགས་ཀྱིས་ཨོ་སི་ཀྲོ་ལི་ཡའི་གྲོང་ཁྱེར་ཆེ་ཤོས་གཉིས་པ་མེལ་བོན་མངའ་སྡེའི་དཔེ་མཛོད་ཁང་དུ་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་བ་མ་ཟད། བོད་མི་རང་ལུས་མེར་སྲེག་སྐོར་གྱི་ཡིག་ཆ་བཀྲམ་ནས་ལས་འགུལ་སྤེལ་ཡོད་པའི་ཐད་ཁོང་གིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན། དེ་ནས་ད་དེ་རིང་ངས་ལོ་གསར་གྱི་ལས་འགུལ་ད་གཞིས་བྱེས་མཉམ་འཛོམས་མ་བྱུང་བར་དུ་ལོ་མི་གསར་ཟེར་བའི་ལས་འགུལ་ཐེངས་ལྔ་པ་དེ་དེ་རིང་སྤེལ་ནས་ཡིན། མཉམ་ཞུགས་གནང་མཁན་འདི་ད་ཅིག་འཚམས་འདྲི་བྱེད་མཁན་འདི་དེ་འདྲའི་བོད་པ་གང་མང་ཅིག་སླེབས་སོང་། རང་ལུས་མེར་སྲེག་དང་འབྲེལ་བའི་ཡིག་ཆ་1000་ལྷག་ཟིག་འགྲེམས་སྤེལ་བྱས་ནས་བོད་དུ་རང་བཙན་དང་འབྲེལ་བའི་ས་ཡིག་200་མ་ཟིན་ཟིན་འདྲ་ཟིག་དེ་འདྲའི་རག་སོང་། དེ་བཞིན་བོད་མིའི་རང་ལུས་མེར་སྲེག་སྐོར་རྒྱུ་མཚན་ཅི་ལ་ཐུག་ཡོད་མེད་སྐོར་གྱི་རྒྱུ་མཚན་བཀོད་པའི་ཡིག་ཆའི་ནང་བསྟན་པ་དར་རྒྱས་ལགས་ནས་བོད་མི་རིགས་ཀྱིས་མྱངས་དང་མྱོང་བཞིན་པའི་ཚད་བརྒལ་བའི་མནར་གཅོད་དང་སྡུག་ཡུས་ལ་སྤྱན་མིག་ཡོད་ཙམ་གཟིགས་རོགས་ཞེས་ནན་སྐུལ་ཞིག་ཕུལ་ཡོད་ཅིང་། ཁོང་གིས་ང་ཚོ་ནི་གོ་ལ་གཅིག་གི་ནང་འཚོ་སྡོད་བྱེད་བཞིན་པའི་འགྲོ་བ་མིའི་མི་གཅིག་གཅིག་མཚུངས་ཡིན་པས། རྒྱུ་མཚན་དེ་བྱས་ན་འགྲོ་བ་མི་སུ་ཞིག་ལ་དཀའ་ངལ་འཕྲད་དུས་ཕན་ཚུན་རོགས་རེས་དང་སྐྱིད་སྡུག་མཉམ་མྱོང་དགོས་པ་ནི་མི་ཡི་རང་བཞིན་ཡིན་ལུགས་འགྲེལ་བརྗོད་གནང་འདུག་དེ་བཞིན་ལས་འགུལ་དེ་སྤེལ་སྐབས་བོད་ཀྱི་ཆབ་སྲིད་བཙོན་ཟུར་བྱམས་པ་ཆོས་གྲགས་ལགས་དང་བཀྲ་ཤིས་རྣམ་རྒྱལ་ལགས་དང་འཆི་མེད་རྡོ་རྗེ་ལགས་སོགས་ལས་འགུལ་ནང་མཉམ་ཞུགས་གནང་ཡོད་འདུག་རྒྱ་མིའི་ལོ་གསར་ཉིན་རྒྱ་ནག་གི་རྒྱལ་ས་པེ་ཅིང་གི་གཞུང་ལམ་དང་སྲང་ལམ་ནང་སྲོལ་རྒྱུན་གྱི་ལོ་གསར་ལ་དགའ་སྟོན་རྟེན་འབྲེལ་གྱི་རྒྱུན་ལྡན་གྱི་རྣམ་པ་མཐོང་རྒྱུ་མེད་པར་ཁུ་སིམ་མེར་གནས་ཡོད་པ་རེད། དེ་རིང་ཧྥ་རན་སི་གསར་འགྱུར་བརྒྱུད་ལམ་གྱིས་གནས་ཚུལ་སྤེལ་བ་ལྟར་ན། གཟའ་པ་སངས་ཉིན་མོ་དེ་རྒྱ་མི་དང་བོད་པ་ཝེ་ནམ་སོགས་ཨེ་ཤི་ཡའི་རྒྱལ་ཁབ་མང་པོ་ཞིག་གི་ལོ་གསར་དུས་གཅིག་ཏུ་འཁེལ་ཡོད་པ་དང་། རྒྱུན་ལྡན་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ལོ་གསར་ཚེས་1་ཉིན་ཤོག་སྦག་སྤར་ཡས་སོགས་ཁྲོམ་གཞུང་དང་སྲང་ལམ་ཁག་ཏུ་ལོ་གསར་གྱི་དགའ་སྟོན་རྣམ་པ་ཆེན་པོ་ཞིག་མཐོང་རྒྱུ་ཡོད་ན་ཡང་། དེ་རིང་ལོ་གསར་ཚེས་1་ཉིན་པེ་ཅིང་ནང་ལ་གང་བྱུང་ཤོག་སྦག་སོགས་སྤར་མི་ཆོག་པའི་དམ་དྲག་འོག་ལོ་གསར་ཉིན་མོ་དེ་ཁུ་སིམ་མེར་སྲུང་བརྩི་ཞུས་ཡོད་པ་རེད། པེ་ཅིང་གྲོང་ཁྱེར་གྱི་གྲོང་མི་ཁག་ཅིག་གིས་ལོ་གསར་གྱི་སྔ་ནུབ་དང་ལོ་གསར་ཉིན་རྟེན་འབྲེལ་མཚོན་ཆེད་ཤོག་སྦག་སྤར་མི་ཆོག་པའི་དམ་དྲག་བྱས་པ་དེས་སྲོལ་རྒྱུན་གྱི་རྒྱ་མིའི་ལོ་གསར་བསུ་བ་ཞུ་རྒྱུར་ནམ་རྒྱུན་བཞིན་དགའ་སྤྲོའི་རྣམ་པ་ཞིག་མཐོང་རྒྱུ་མེད་པར་བཅུག་ཡོད་པ་དང་། ཡིན་ནའི་རྒྱ་ནག་གཞུང་གིས་རྒྱ་ནག་གི་གྲོང་ཁྱེར་ཆེ་ཁག་ནང་ལོ་གསར་སྐབས་ཤོག་སྦག་སྤར་རྒྱུ་དམ་དྲག་བྱས་དེ་ནི་ཁོར་ཡུག་དང་བདེ་འཇགས་སྲུང་སྐྱོབ་ཆེད་ཡིན་པ་བརྗོད་ཀྱི་ཡོད་པ་རེད། ན་ནིང་ནས་བཟུང་རྒྱ་ནག་གཞུང་གིས་རྒྱ་ནག་གི་གྲོང་ཁྱེར་440་ཙམ་ནང་ཤོག་སྦག་སྤར་མི་ཆོག་པའི་དམ་དྲག་བྱས་ཡོད་པ་དང་། ན་ནིང་སྤྱི་ཟླ་12་པའི་ནང་ཆང་ས་དང་ཁམས་ཀྱིན་གསར་སྤོས་བྱེད་པའི་སྐབས་ལ་ཡང་ཤོག་སྦག་རིགས་སྤར་མི་ཆོག་པའི་དམ་དྲག་བྱས་ཡོད་པ་རེད། ཡུ་རོབ་ཀྱི་ཡུལ་གྲུ་ལུ་ཐི་ཝེ་ཡ་ནང་རང་བཙན་ཐོབ་ནས་ད་ཆ་ལོ་100་ཐམ་པ་འཁོར་བའི་དུས་དྲན་སྲུང་བརྩི་ཞུས་འདུག་ཁྱིམ་མཚེས་ར་ཤི་ཡའི་ཕྱོགས་ནས་གནོན་ཤུགས་ཡོད་མེད་ལ་ལྟོས་མེད་ཀྱིས། ཡུ་རོབ་ཀྱི་དབུ་ཁྲིད་རྣམས་རེས་གཟའ་པ་སངས་ཉིན་ཡུལ་དེའི་རྒྱལ་ས་ཝེལ་ནུས་ནང་འཛོམས་གནང་གིས། ལི་ཐེ་ནོ་དེ་སྔ་དམག་ཆེན་གཉིས་པའི་རྗེས་རང་བཙན་ཐོབ་ནས་ལོ་100་འཁོར་བའི་དུས་དྲན་སྲུང་བརྩི་ཆེད་འདུ་འཛོམས་གནང་ཡོད་འདུག་ཡུ་རོབ་ལྷན་ཁང་གི་འགན་འཛིན་ཡིན་ཀླའོ་ཌི་ཅང་ཀར་མཆོག་གིས། ལི་ཐེ་ནི་མི་མང་ཚོས་འཐབ་རྩོད་ལྷུར་ལེན་བྱས་པའི་རྒྱུ་མཚན་ལ་བརྟེན་ནས། ད་ཆ་ལི་ཐེ་ནི་རྒྱལ་ཁབ་དེ་བཞིན་དེང་དུས་ཀྱི་དམངས་གཙོ་རང་དབང་ཅན་གྱི་རྒྱལ་ཁབ་ཆགས་ནས་ལོ་100་ཐམ་པ་འཁོར་བར་བསྔགས་བརྗོད་ཞུས་གནང་འདུག་ལི་ཐེ་ནི་ཡ་སྲིད་འཛིན་ཌ་ལི་ཡ་གྷ་ར་བོ་སི་ཀྲེ་མཆོག་གིས། མི་འབོར་ས་ཡ་གཉིས་དང་འབུམ་བརྒྱད་ཡོད་པའི་ལི་ཐེ་ནི་ད་ཆ་བྱང་ཨ་ཊ་ལན་ཊིག་སྟེ་ནེ་ཊོ་སྤྱི་ཆིངས་སྒྲིག་འཛུགས་ཁོངས་གཏོགས་དང་། དེ་བཞིན་ཡུ་རོ་སྤྱི་དངུལ་བཀོལ་སྤྱོད་བྱེད་བཞིན་པར་བརྟེན། ནུབ་ཕྱོགས་ཀྱི་སྤྱི་ཚོགས་སྤྱིའི་སྲུང་སྐྱོབ་དང་ཆེ་མཐོང་ཡང་སྔར་ལྷག་ཡོད་ལུགས་གསུངས་གནང་འདུག་སྤྱི་ལོ་2014་ལོར་ར་ཤི་ཡས་ཡུ་ཀེ་རེན་བཙན་རྒོལ་རྗེས་སྦལ་ཏིག་ཁུལ་གྱི་རྒྱལ་ཁབ་ལ་ཐི་ཝི་ཡ་དང་ཨིས་ཏོ་ནི་ཡ་ནང་། དེ་བཞིན་ལི་ཐི་ཝི་ཡ་བཅས་ནང་སྲུང་སྐྱོབ་ཐད་འགྲོ་སོང་མང་དུ་བཏང་བ་མ་ཟད། དེ་ནི་ཡུ་རོབ་སྤྱི་མཐུན་གྱི་དམག་མི་ཡང་ས་ཁུལ་དེར་ཡོང་རྒྱུར་བཀག་འགོག་གནང་མེད་པ་རེད། འོན་ཀྱང་དེ་རྗེས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་མཆོག་གིས་ཁུལ་དེའི་སྲུང་སྐྱོབ་ཐོག་འགན་འཁུར་དེ་ཙམ་གནང་གི་མེད་པར་བརྟེན་ནས། ར་ཤི་ཡ་ཁུལ་དེར་མེ་ཤུགས་འཕུར་མདེལ་གསོག་འཇོག་བྱེད་བཞིན་པ་དེར་བློ་འཚབ་ཆེན་པོ་གཏོང་ཡོད་པ་མ་ཟད། ཉེ་ཆར་ཐད་ཀར་སྐྱོན་བརྗོད་ཀྱང་ཞུས་ཡོད་འདུག་ལི་ཐུ་ནི་ཡ་རང་བཙན་གྱི་ཉིན་མོ་སྲུང་བརྩིའི་མཛད་སྒོར་ཨིས་ཏོ་ནི་ཡ་དང་ཧྥིན་ལན། ཇོར་ཇི་ཡ། འཇར་མ་ནི། ཨའི་སི་ལན། ལ་ཐི་ཝི་ཡ། ཕོ་ལན། ཡུ་ཀེ་རེན་བཅས་ཀྱི་སྲིད་འཛིན་ཐོག་སུའི་ཌེན་གྱི་རྒྱལ་པོའི་སྲས་མོ་ཝིག་ཏོ་རི་ཡ་བཅས་ལྷན་ཞུགས་གནང་འདུག། དགུན་དུས་ཨོ་ལིམ་ཕིག་རྩེད་འགྲན་ཚོགས་ཐེངས་23པ་དེ་ལྷོ་ཀོ་རི་ཡའི་ཕིང་ཡོང་ཁྲང་གྲོང་ཁྱེར་དུ་གཟའ་འཁོར་སྔོན་མའི་གཟའ་པ་སངས་ནས་འགོ་བཙུགས་ཏེ་ཉིན་གྲངས་17རིང་འཛམ་གླིང་གི་རྒྱལ་ཁབ་93ནས་རྩེད་འགྲན་པ་290ལྷག་ཙམ་གྱིས་རྩེད་རིགས་མི་འདྲ་བ་112ཀྱི་ཐོག་ལ་འགྲན་བསྡུར་བྱེད་བཞིན་ཡོད་པ་དང་། གསར་འགྱུར་བརྒྱུད་ལམ་ཁག་ནང་ལ་གནས་ཚུལ་ཐོན་པ་ལྟར་ན། ལྷོ་ཀོ་རི་ཡའི་གཞུང་ནས་ཐེངས་འདིའི་འགྲན་ཚོགས་ཆེད་ལ་ཁྱོན་ཨ་སྒོར་ཐེར་འབུམ་12ལྷག་འགྲོ་གྲོན་བཏང་ཡོད་པ་མ་ཟད། རྩེད་ར་མི་འདྲ་བ་ཁག་12བཟོས་ཡོད་པ་རེད། འདི་ལོའི་ཨོ་ལིམ་ཕིག་འགྲན་ཚོགས་ནང་ལ་ཨེ་ཀ་ཌོར་དང་། ཨེ་ར་ཌོ་རི་ཡ། ཁོ་སོ་ཧྥོ། མ་ལེ་ཤི་ཡ། དེ་བཞིན་ནའི་ཇེ་རི་ཡ་དང་སིང་ག་པོར་བཅས་རྒྱལ་ཁབ་དྲུག་གསར་དུ་འཛུལ་ཞུགས་བྱས་ཡོད་པ་དང་། རྩེད་འགྲན་ཐོག་ལ་བྱང་ཀོ་རི་ཡའི་ལུས་རྩལ་རྩེད་འགྲན་པ་མི་གྲངས་22མཉམ་ཞུགས་བྱས་ཡོད་པ་རེད། དེ་རིང་བར་དགུན་དུས་ཨོ་ལིམ་ཕིག་རྩེད་འགྲན་ཚུགས་ནས་གཟའ་འཁོར་གཅིག་ཙམ་རིང་གསེར་དང་དངུལ་ཟངས་གསུམ་གྱི་རྟགས་མ་བསྡོམས་གྲངས་མང་ཤོས་ཐོབ་མཁན་ནོར་ཝེ་རྒྱལ་ཁབ་ཀྱི་རྩེད་འགྲན་པ་ཡིན་པ་དང་། དེ་བཞིན་ཨང་གཉིས་པ་འཇར་མ་ནི་དང་ཨང་གསུམ་པ་ཁེ་ན་ཌ། ཨང་བཞི་པ་དེ་ནེ་ཐར་ལན་དང་ཨང་ལྔ་པ་ཨ་རི་ཡིན་ཞིང་། ཉི་ཧོང་ཨང་བརྒྱད་པ་དང་ཨེ་ཤི་ཡའི་རྒྱལ་ཁབ་ནང་ནས་རྟགས་མ་མང་ཤོས་ཐོབ་མཁན་དེ་ཉི་ཧོང་གི་རྩེད་འགྲན་པ་ཡིན་འདུག། ཡང་ཤྲི་ལང་ཀའི་དབུ་ཁྲིད་ཟུར་པ་མ་ཧིན་དཱ་ར་ཇ་པག་སེ་མཆོག་གི་ཚོགས་པར་ས་གནས་ཀྱི་འོས་བསྡུར་རྒྱལ་ཁ་མང་པོ་ཐོབ་སྟེ། ད་ཆ་བར་བརྒལ་གྱི་འོས་བསྡུ་ཆེན་མོ་དགོས་པའི་གཏམ་བཤད་གནང་ཡོད་པའི་གནས་ཚུལ་འདུག། ཤྲི་ལང་ཀའི་ས་གནས་ལྷན་ཁང་གི་འོས་བསྡུའི་སྐབས་སྲིད་འཛིན་ཟུར་པ་པག་སེ་མཆོག་གི་ཆབ་སྲིད་ཚོགས་པ་གསར་པ་སྟེ། ཤྲི་ལང་ཀ་པོ་པོ་ཇ་ན་པེར་མ་མུ་ར་ཞེས་པའི་མི་མང་གི་ཚོགས་པ་དེར་རྒྱལ་ཁ་ཆེན་པོ་ཐོབ་ནས་མཉམ་འབྲེལ་གྱི་གཞུང་གི་ཁ་སྐྱེངས་པོ་བཟོས་ཡོད་འདུག། གནས་ཚུལ་ནང་ཐོན་པར་བྱས་ན། གོང་ཞུས་འོས་བསྡུའི་སྐབས་སྲིད་འཛིན་ཟུར་པའི་ཚོགས་པར་འོས་གྲངས་32%ཙམ་ཐོབ་ནས་རྒྱལ་ཁ་ཆེན་པོ་ཐོབ་པའི་རྗེས་སུ། སྲིད་འཛིན་ཟུར་པས་ད་ཆ་མང་ཚོགས་ཀྱིས་མཉམ་འབྲེལ་གྱི་གཞུང་འཛིན་ཚོགས་པར་ཡིད་ཆེས་བརླག་ཡོད་པས། རྒྱལ་ཡོངས་འོས་བསྡུ་ཆེན་པོ་གང་མགྱོགས་གནང་དགོས་ལུགས་སྲིད་འཛིན་ཟུར་པས་གཏམ་བཤད་གནང་འདུག། ཐེངས་འདིའི་འོས་བསྡུའི་སྐབས་དེ་སྔ་2009ལོར་ཚར་གཅོད་བྱས་ཟིན་པའི་གཏའ་མའི་གྱེན་ལོག་ཤོག་ཁག་ཡོད་ཚུལ་བྱང་ཤར་ས་ཁུལ་ཁག་ཅིག་མ་གཏོགས། རྒྱལ་ཁབ་སྤྱི་ཡོངས་སུ་སྲིད་འཛིན་ཟུར་པའི་ཚོགས་པར་རྒྱལ་ཁ་ཆེན་པོ་ཐོབ་ཡོད་འདུག། དེ་བར་ལ་སྲིད་འཛིན་ལས་ཐོག་པ་མའི་ཐྲི་པ་ལ་སི་རི་སེ་ན་མཆོག་གིས་གྲོས་བསྡུར་ལམ་ལ་འོས་བསྡུ་བརྩི་འཇོག་བྱེད་དགོས་པ་དང་ཁྲིམས་བཟོ་བར་སྟངས་འཛིན་མེད་ཀྱང་། འོས་ཤོག་དཀའ་ངལ་འཕྲད་པ་ཡིན་ན་གྲོས་ཚོགས་ཕྱིར་བསྡུ་བྱེད་ཀྱི་སྐུ་དབང་ཡོད་པ་དེར་གཅིག་བྱས་ན་ཁོང་གིས་རིང་མིན་གྲོས་ཚོགས་ནང་ཁྲིམས་བཟོ་བ་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་ཐོབ་པ་ཡིན་ན་གྲོས་ཚོགས་ཕྱིར་བསྡུ་གནང་ཟིན་པ་རེད། ད་ལྟའི་ལས་ཐོག་གི་རྒྱུན་འཛིན་དེ་2020བར་ཡིན་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཆོག་ནས་ཏུར་ཀི་ལ་ས་མཚམས་སྲུང་སྐྱོབ་ཀྱི་ཐོབ་ཐང་ཡོད་པར་ཨ་རིས་ངོས་འཛིན་བྱེད་ཀྱི་ཡོད་པ་གསུངས་འདུག། ཨ་རིའི་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་མཆོག་ནས་ཨ་རི་གཞུང་གིས་ཏུར་ཀི་གིས་རང་ཉིད་ཀྱི་ས་མཚམས་སྲུང་སྐྱོབ་བྱེད་ཡས་ཀྱི་ཐོབ་ཐང་ཡོད་པ་དེ་གཟའ་པ་སངས་ཉིན་གསུངས་ཡོད་པ་དང་། ཡིན་ནའི་ཏུར་ཀི་གཞུང་གིས་སི་རི་ཡའི་ཨ་ཧྥི་རིན་ས་གནས་ནང་ལ་ལས་འགུལ་སྤེལ་བའི་སྐབས་ཛ་དྲག་གི་གནས་སྟངས་མི་ཡོང་བའི་གཡོལ་ཐབས་བྱ་དགོས་པ་ནན་བརྗོད་གནང་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་དང་ཏུར་ཀི་གི་ཕྱི་སྲིད་བློན་ཆེན་རྣམ་གཉིས་ཀྱིས་ཟུང་འབྲེལ་གསར་འགོད་ལྷན་ཚོགས་ཤིག་སྤེལ་བའི་སྐབས། ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་ནས། ཨ་རི་གཞུང་གིས་ཏུར་ཀི་གི་དཔོན་རིགས་ཚོས་སི་རི་ཡའི་ཨ་ཧྥི་རིན་མངའ་ཁུལ་དུ་འཛིན་པའི་བྱ་སྤྱོད་ཐད་དོ་སྣང་ཆེན་པོ་བྱེད་བཞིན་པ་གསུངས་ཡོད་པ་དང་། ཏུར་ཀིའི་གཞུང་གིས་སྤྱི་ཟླ་དང་པོའི་ཚེས་20ཉིན་སི་རི་ཡའི་ཨ་ཧྥི་རིན་མངའ་ཁུལ་ནང་ལ་དམག་དོན་ལས་འགུལ་སྤེལ་ནས། ཏུར་ཀིའི་གཞུང་གིས་རྒྱབ་སྐྱོར་བྱེད་སའི་སི་རི་ཡའི་ཕྱོགས་འགལ་དྲག་སྤྱོད་ཚོགས་པས་སི་རི་ཡའི་མི་དམངས་སྲུང་སྐྱོབ་དམག་དཔུང་ཟེར་བའི་ཐོག་ལ་གཏོར་རྒོལ་གྱི་བྱ་སྤྱོད་སྤེལ་ཡོད་པ་རེད། དེ་བཞིན་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་ནས་གསར་འགོད་ལྷན་ཚོགས་ཐོག་ཏུར་ཀིའི་གཞུང་གིས་བཀག་ཉར་བྱེད་བཞིན་པའི་ཨ་རིའི་ཆོས་དཔོན་དང་དེ་མིན་གྱི་ཨ་རིའི་མི་སེར་ཁག་ཅིག་ཡོད་པ་རྣམས་འཕྲལ་དུ་གློད་གྲོལ་གཏོང་རྒྱུའི་སྐུལ་མ་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་མཆོག་གཟའ་ཕུར་བུའི་ཉིན་ཏུར་ཀི་དུ་ཕེབས་འབྱོར་བྱུང་ནས་ཏུར་ཀིའི་ཡུལ་ནང་ཉིན་གྲངས་གཉིས་རིང་འཚམས་གཟིགས་གནང་ཡོད་པ་དང་། ཡུལ་གྲུ་གཉིས་ཀྱི་དཔོན་རིགས་དབར་གནད་དོན་ཁག་ཅིག་དང་ལྷག་པར་དུ་སི་རི་ཡའི་ཐོག་ལ་འཛིན་པའི་སྲིད་བྱུས་གནད་དོན་ཐོག་གྲོས་མོལ་གནང་སྐབས་དཔོན་རིགས་ཚོའི་དབར་མི་བདེ་བའི་གནས་སྟངས་བྱུང་ཡོད་པའི་སྐོར་འབྲེལ་ཡོད་དཔོན་རིགས་ནས་གསུངས་ཡོད་འདུག། སྤྱི་ཚེས་15ཉིན་ཀ་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་ལེ་པ་ནན་ཡུལ་དུ་ཕེབས་འབྱོར་བྱུང་ནས་ཡུལ་དེའི་དཔོན་རིགས་དང་མཇལ་འཕྲད་གནང་སྟེ་ཡུལ་དེའི་ནང་གི་ཆབ་སྲིད་དཀའ་རྙོག་སོགས་ཀྱི་གནད་དོན་ཁག་གི་ཐོག་ཕྱོགས་གཉིས་ཀྱི་དཔོན་རིགས་དབར་ལ་བཀའ་བསྡུར་གནང་ཡོད་པ་རེད། དེ་རིང་ལོ་གསར་གྱི་ཉིན་མོ་འདིར་འཛམ་གླིང་ཞི་བདེའི་དེད་དཔོན་ལྷ་རྗེ་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་བཞེད་དོན་ལྷུན་གྱིས་གྲུབ་པའི་བཀྲ་ཤིས་བདེ་ལེགས་སྨོན་འདུན་ཞུ་བ་དང་ཆབས་ཅིག་རིས་མེད་ཆོས་ལུགས་བླ་ཆེན་རྣམ་པས་གཞིས་བྱེས་བོད་མི་ཡོངས་ལ་ས་ཁྱི་གནམ་ལོ་བཞད་པའི་དགའ་སྟོན་རྟེན་འབྲེལ་ཉིན་མོར་བཀྲ་ཤིས་བདེ་ལེགས་ཞུ་བ་དང་ཕྱོགས་མཚུངས་བོད་ཀྱི་ལོ་གསར་སྐོར་གྱི་ལས་རིམ་ཞིག་ཕྲེང་རིང་བསྟན་འཛིན་ནོར་བུ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོ་གསར་ལ་འཛམ་གླིང་ཞི་བདེའི་དེད་དཔོན་ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་བཞེད་དོན་ལྷུན་གྱིས་གྲུབ་པའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་རིས་མེད་ཆོས་ལུགས་ཁག་གི་བླ་ཆེན་རྣམ་པ་དང་ཆོས་བྱེད་དགེ་འདུན་རྣམ་པ། གཞིས་བྱེས་བོད་མི་ལྷན་རྒྱས་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ། ལོ་གསར་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་སྔོན་དུ་ཞུ་བ་དང་བཅས། ང་ཚོའི་ངག་རྒྱུན་དུ་ཡོད་པའི་བླ་མ་ལོ་གསར་དང་རྒྱལ་པོ་ལོ་གསར། བསྟན་སྲུང་ལོ་གསར། བེའུ་ལོ་གསར། ཡུལ་པ་ལོ་གསར། སོ་ནམ་ལོ་གསར་རམ་ཞིང་པའི་ལོ་གསར་སོགས་ལོ་གསར་གྱི་གཏོང་སྲོལ་འདྲ་མིན་སྣ་ཚོགས་ཡོད་ཀྱང་། བོད་ཀྱི་ཁྱད་ཆོས་འཚམ་པའི་ལོ་གསར་གཏོང་བའི་ཐོག་མའི་ལམ་སྲོལ་འདི་ག་དུས་ཙམ་ནས་དར་སྲོལ་བྱུང་ཡོད་པའི་སྐོར་ལ། གངས་རི་ར་བས་བསྐོར་བའི་བོད་གངས་ཅན་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གནས་མཆོག་འདིར་བདག་ཅག་སྟོན་པ་བཀའ་དྲིན་ཅན་འདས་པའི་སྔོན་གྱི་ལོ་བརྒྱའི་ནང་བོད་རྗེ་གཉའ་ཁྲི་བཙན་པོའི་རྒྱལ་རྒྱུད་སྤུ་ལྡེ་གུང་རྒྱལ་གྱི་སྐབས་སུ་ཐང་ལ་ཞིང་ཁ་རྨོ་བ་དང་། ཆུ་ལ་ཡུར་བུ་བཟོས་ནས་ཆུ་འདྲེན་པ་དང་། དེ་བཞིན་ས་བོན་འདེབས་པ། སོལ་བ་ལ་བརྟེན་ནས་དངུལ་དང་ཟངས། ལྕགས་བཅས་བཞུ་བ་སོགས་ཞིང་ལས་དང་ལག་ཤེས་བཟོ་ལས་ཡར་རྒྱས་ཆེན་པོ་བྱུང་བའི་ལོ་རྒྱུས་དང་། དེ་བཞིན་གདོད་མའི་ལོ་གསར་ལ་ལོ་འཁོར་མའི་གདོད་མའི་ལོ་གསར་གྱི་དགའ་སྟོན་སྟོན་པའི་ལམ་སྲོལ་ནི་བོན་གྱི་ལུགས་སྲོལ་ཡིན་པར། དཔེར་ན་ལོ་མགོ་ལ་གཡུང་དྲུང་དང་ཉི་ཟླའི་གཟུགས་དབྱིབས་བརྒྱན་ཏེ་ཕ་མེས་ཀྱི་དུར་ལྷ་གསོལ་ནས་ཕ་མེས་ལ་དྲན་གསོ་ཞུ་བ། ས་དམར་དང་ས་དཀར་གྱི་གཡུང་དྲུང་བྲི་བ། དེ་བཞིན་མི་ནོར་གཡང་ཆགས་པའི་ཆེད་དུ་མདའ་དར་དང་གྲོ་སོ་ཕྱེ་མར། ཆང་ཕུད། ལོ་ཕུད། གཡང་ཤ་ལག་པ་གཡས་པ། གཟའ་བརྒྱད་ཀྱི་སྡེར་མ་བཅས་ཡུལ་གྱི་ཐོན་ཁུངས་གང་ལེགས་བསྒྲིགས་ཏེ་ཚེ་རིང་ནད་མེད་བདེ་སྐྱིད་ལྡན་པའི་བསྔོ་སྨོན་བྱེད་པ་དང་སྦྲགས། བཀྲ་ཤིས་གཡང་ཆགས་ཀྱི་བྱེད་སྒོ་སྤེལ་གྱི་ཡོད་པ་རེད། གཞན་ཡང་བོན་སྤྱོད་དང་མཐུན་པའི་རི་རྩེར་རང་བསྟན་སྲུང་མའི་གཟུངས་དང་སྲོག་ཡིག་སོགས་བཤམས། ལས་བཅོལ་འཕྲིན་བསྐུལ་བཀོད་པའི་དར་ཚོན་སྣ་ལྔའམ་རང་མདུན་ཚོན་མདོག་གི་དར་ལྕོག་བཙུགས་པ་དང་རླུང་རྟ་འདྲེན་པ། ཚོན་སྣ་ལྔའམ་སོ་སོའི་འབྱུང་ཁམས་མདོག་མཐུན་གྱི་དར་རས་ལ་རླུང་རྟའི་གཟུངས་སྔགས་སྤར་ཏེ་དར་ལྡིང་གཏོང་བ། ལྷ་གསོལ་བྱེད་པ་སོགས་ཀྱི་བྱེད་སྒོ་དུས་དེ་ཙམ་ནས་དར་སྲོལ་བྱུང་ཡོད་པའི་ལོ་རྒྱུས་དང་། དེ་བཞིན་བེའུ་ལོ་གསར་ཞེས་པའི་ནང་ལ་དཔའ་བོ་གཙུག་ལག་ཕྲེང་བ་ལྟར་ན་བོད་རྗེ་གནམ་རི་སྲོང་བཙན་གྱི་སྲས་སྲོང་བཙན་སྒམ་པོར་རྒྱལ་སྲིད་ཕུལ་བ་དང་། ཕྱི་ལོ་632་ལ་བལ་བཟའ་ཁྲི་བཙུན་བོད་དུ་བསུས་ཏེ་ཇོ་བོ་མི་བསྐྱོད་རྡོ་རྗེ་བོད་དུ་གདན་དྲངས་པའི་ལོ་རྒྱུས། སྤྱི་ལོ་638་ལོར་བོད་རྗེ་སྲོང་བཙན་སྒམ་པོས་རྒྱ་ནག་གི་རྒྱལ་པོ་ཐང་ཐའི་ཙུང་གི་སྲས་མོ་འོན་ཏན་ཀོང་ཇོ་བླངས་ཏེ་ཇོ་བོ་ཤཱཀྱ་མུ་ནེའི་རྟེན་སོགས་བོད་དུ་གདན་དྲངས་པའི་ལོ་རྒྱུས་ཡོད་པ་རེད། དེ་འདྲའི་ཙམ་ནས་ཨ་ནི་བོད་ཀྱི་རྟེན་འབྲེལ་ལུགས་སྲོལ་ཡང་མུ་མཐུད་བྱས་ཡོད་པའི་སྐོར་དང་། དེ་བཞིན་སོ་ནམ་ལོ་གསར་ཞེས་པའི་ནང་སྤྱི་ལོ་755་ཙམ་གྱི་དུས་རབས་བརྒྱད་པའི་ནང་ལ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ལ་རྒྱལ་གྱིམ་ཤིང་ཀོང་ཇོ་བོད་དུ་བག་མར་ཕེབས་པའི་སྐབས་ལ་སྐར་རྩིས་དང་དཔེ་དེབ་མང་པོ་ཞིག་བསྣམས་ཕེབས་ཡོད་པ་དེ་དག་བོད་ཡིག་ཏུ་བསྒྱུར། དེ་ནས་བོད་ནང་ལ་ཡང་གཏན་འཁེལ་བྱས་པའི་རྒྱ་ནག་གི་ཞིང་རྩིས་དང་མཐུན་པའི་ལོ་གསར་གཏོང་རྒྱུར་བོད་རྗེ་ཁྲི་སྲོང་ལྡེ་བཙན་གྱིས་བོད་རང་གི་ཐུན་མོང་མ་ཡིན་པའི་རྩིས་ལུགས་ལྟར་ལུགས་སྲོལ་གཏན་ལ་ཕབ་པའི་ལོ་རྒྱུས་བྱུང་། དེའི་སྐོར་དམངས་ཁྲོད་ཀྱི་ནང་བཤད་སྲོལ་དེ་འདྲ་ཡོད་པ་སྟེ། ཡུལ་པ་ལོ་གསར། སོ་ནམ་ལོ་གསར། ཞིང་པ་ལོ་གསར། ཤར་ཕྱོགས་ལོ་གསར་ཞེས་འབོད་ཀྱི་ཡོད་པའི་མདོ་དབུས་ཁམས་གསུམ་གྱི་རྒྱ་ཆེ་བའི་ཡུལ་ལུང་འདྲ་མིན་ནང་ཡུལ་སྐད་ཤས་ཆེ་བའི་དབང་གིས་འབོད་སྲོལ་ཅུང་མི་འདྲ་བ་ཙམ་ལས། དོན་དུ་རང་རེའི་སོ་ནམ་ཞིང་ཁུལ་གྱི་དུས་རྟགས་ལ་ཉེ་བ་ཆེ་བའི་རྒན་པོ་ཚོས་ཉིན་མཚན་གྱི་དུས་བཞིར་ཕྱེ་བ་རྒྱུ་སྐར་28་ལ་བརྟག་པའི་ཐོག་ནས་གནམ་ལ་སྐར་མ་གང་འཆར་བའི་དུས་སུ་ས་ཐོག་ལ་འགྱུར་བ་གང་ཡོང་བ་དང་། དེའི་དུས་སུ་ཞིང་འབྲོག་ཐོན་སྐྱེད་བཟང་ངན་གཏན་འཁེལ་བའི་སྐར་རྩིས་ཀྱི་རྩིས་འབྲས་ལྟར་སོ་ནམ་ཞིང་ལས་ཀྱི་ལས་འགོ་བཙུགས་པའི་བྱེད་སྒོ་ཞིག་སྤེལ་བས་ལོ་གསར་དགའ་སྟོན་ལ་འགྱུར་བ་དེ་འདྲས་བྱུང་བའི་ལོ་རྒྱུས་དང་། རྒྱུ་མཚན་ནི། སྐབས་དེར་ཡུལ་དགོན་སོ་སོའི་བླ་གྲྭ་གང་ལྕོགས་གདན་ཞུས་ཀྱིས་ཆོ་ག་གཞུང་ལྟར་ས་ཆོག་རྣམས་ལེགས་པར་གྲུབ་མཚམས། ཡུལ་མི་རྣམས་ནས་དཀར་སྤྲོ་དང་གྲོ་སོ་ཕྱེ་མར། ཆང་ཕུད། འོ་ཕུད་སོགས་མཆོག་གསུམ་དང་ཡུལ་ལྷ་སོ་སོར་མཆོད་དེ། ཡུལ་གྱི་གཙོ་རྒན་གྱི་ལག་ཏུ་རིན་ཆེན་སྣ་ཚོགས་སྒྲོན་པའི་དར་སྣ་སོགས་བཅིངས། ངག་ནས་ས་བདག་དབང་ཆེན་ཁྱབ་པ་དང་ས་ཡི་ལྷ་མོ་བརྟན་མས་གཙོས་ལྷ་ཀླུ་གཞི་བདག་རྣམས་ཀྱིས་བདག་ཅག་འཁོར་དང་བཅས་པ་ལ་ནད་ཡམས་མུ་གེ་མཚོན་འཁྲུགས་པ་བཙའ་སད་སེར་གསུམ་ཐོག་མདའ་དང་གོད་ཁ་ཆོ་འཕྲུལ་ལྟས་ངན་དང་མི་ནད་ཕྱུགས་ནད་མ་གཏོང་ཞིག་ཆར་ཆུ་དུས་སུ་བབས་པ་དང་ལོ་ཕྱུགས་རྟག་ཏུ་ལེགས་པར་ཤོག་བདག་སོགས་འདོད་མའི་བསམ་པ་འགྲུབ་པར་ཤོག་ཀྱེ་ཀྱེ་སོ་སོ་ལྷ་རྒྱལ་ལོ་ཞེས་བསང་གསོལ་གཏོང་བའི་ལུགས་སྲོལ་འདི་འདྲ་ཡང་ཡོད་པ་རེད། ད་ཕྱིས་སུའང་ཨ་ནི་ང་རང་ཚོ་བོད་པ་རང་གི་ད་སྨན་རྩིས་ཁང་གི་ད་བཏོན་གནང་པའི་ལོ་ཐོ་གཞི་བཞག་ཨ་ནི་བོད་ཆོལ་ཁ་གསུམ་ཚང་མའི་ནང་ལོགས་ལ་ཡ་ཨ་ནི་བོད་སྤྱི་པའི་ལོ་གསར་དེ་གཅིག་མཚུངས་ཀྱི་ཨ་ནི་སྲུང་བརྩི་ཞུ་གནང་གི་ཡོད་པ་དེ་འདྲ་རེད། དེ་འདྲ་སོང་ཙང་ད་ཅིག་ད་ལྟ་བར་དུ་ཨ་ནི་བོད་ཀྱི་ལོ་གསར་བརྩི་སྲོལ་གྱི་ད་ལོ་རྒྱུས་ མང་པོ་བྱུང་ཡོད་རེད། འདི་ཚོའི་ནང་ལོགས་ནས་ད་ཞིབ་ཕྲ་རེ་ཅིག་ཞུས་པ་ཡིན་ན་འདི་འདྲས་ཅིག་རེད། བྱས་ཙང་ད་ཅིག་གི་རབ་གནས་ས་ཁྱི་ལོ་གསར་ལ་ཡ་ཨ་ནི་ལྷན་རྒྱས་ཚང་མ་ལོག་ཨ་ནི་ལོ་གསར་སྤྲོ་པོ་ཡོང་བའི་སྨོན་འདུན་ཞུ་རྒྱུ་དང་བཅས། གསན་མཁན་རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་ཀྱི་སྨོན་འདུན་ཞུ་བ་དང་ཆབས་ཅིག་ལྷན་རྒྱས་ཚང་མ་ལོག་ལོ་གསར་སྤྲོ་པོ་གཏོང་རོགས་གནང་། ལོ་གསར་བཟང་། འོ་ཡ་ད་ཚང་མ་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ། ལགས། ད་དེ་རིང་ང་ཚོ་བོད་པའི་ལོ་གསར་དང་སྟབས་བསྟུན་བྱས་ནས་བོད་མིའི་སྤྱི་ཚོགས་ཀྱི་ཁྲོད་དུ་ཨ་ནི་བོད་ཀྱི་ལོ་གསར་དེ་ཨ་ནི་ལོ་རྒྱུས་ཐོག་ལ་ཡ་ག་འདྲས་སེ་བྱུང་ཡོད་མེད་དང་། ཅིག་འགྱུར་བ་རབ་ག་ཚད་ཕྱིན་ཡོད་མེད། ད་ལྟ་ཅིག་བོད་ཆོལ་ཁ་གསུམ་ཚང་མའི་ནང་ལོགས་ལ་ཡ་ཨ་ནི་གཅིག་མཐུན་གྱི་ད་བོད་པའི་ལོ་གསར་སྲུང་བརྩི་ཞུ་གི་ཡོད་པའི་ལས་རིམ་འདི་ད་དུས་ཚོད་དུ་རྐྱེན་པས་འདི་འདྲས་ཅིག་ལ་ཡ་མཚམས་འཇོག་ཞུ་དགོས་བྱུང་སོང་། གོང་གསལ་གྱི་ལས་རིམ་ཁག་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཕྲན་ཚེ་རིང་བསྟན་འཛིན་ནོར་བུ་ཡིན། གླུ་གཞས་ལེན་མཁན་འདི་བུ་ཆུང་རིན་ཆེན་རྡོ་རྗེ་ལགས་རེད། གསན་མཁན་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཞུ། ལྷོ་ཨེ་ཤི་ཡའི་ལེ་ཚན་ནང་རྒྱ་གར་རྒྱ་མཚོའི་དབུས་སུ་ཆགས་པའི་མཱལ་དིབ་མཚོ་གླིང་ནང་ཆབ་སྲིད་ཀྱི་དཀའ་རྙོག་རྐྱེན་པས་རྒྱལ་ཁབ་དེའི་ནང་རྒྱ་གར་དང་རྒྱ་ནག་གི་ཤུགས་རྐྱེན་ལ་འགྲན་རྩོད་ཆེན་པོ་ཡོང་རྒྱུའི་ཉེན་ཁ་ཡོད་པའི་སྐོར་བློ་བཟང་ཡེ་ཤེས་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། སྤྱི་ཟླ་2པའི་ཚེས་1གི་ཉིན་རྒྱ་གར་དང་ཤྲི་ལང་ཀའི་རྒྱལ་ཁབ་ཀྱི་ལྷོ་ནུབ། རྒྱ་གར་རྒྱ་མཚོའི་དབུས་སུ་ཆགས་པའི་མཱལ་དིབས་ཀྱི་མཚོ་གླིང་རྒྱལ་ཁབ་ནང་། སྲིད་འཛིན་ཨབ་དུ་ལ་ཡ་མིན་གྱིས་རྒྱལ་ཁབ་ནང་ཛ་དྲག་གི་ཁྲིམས་གཞི་བསྡམས་ཏེ་ཆབ་སྲིད་ཀྱི་དཀའ་རྙོག་ཆེ་ཆེ་ཞིག་གྱུར་ཡོད་པ་རེད། མང་ཚོགས་དང་ཕྱོགས་འགལ་སྲིད་དོན་ཚོགས་པས་སྲིད་འཛིན་ཡ་མིན་གྱིས་རྒྱལ་ཁབ་ཀྱི་ཆེས་མཐོའི་ཁྲིམས་ཁང་ཆེན་པོའི་བཀའ་བཅད་ལ་དང་ལེན་མ་གནང་བར་དབང་ཆ་གཅིག་སྡུད་ཕྱོགས་སུ་འགྲོ་གི་ཡོད་པས། རྒྱ་གར་དང་ཨ་མི་རི་ཀ་བཅས་ནས་རྒྱལ་ཁབ་ནང་ཁྲིམས་ལུགས་དབང་འཛིན་དང་དམངས་གཙོའི་ལམ་ལུགས་སྲུང་སྐྱོབ་སླད་རོགས་སྐྱོར་ཡོང་བའི་གསོལ་འདེབས་ཞུ་གི་ཡོད་པ་རེད། རྒྱ་ནག་གི་གཞུང་འབྲེལ་The Global Times་གསར་ཤོག་གིས། རྒྱ་གར་ངོས་ནས་མཱལ་དིབས་རྒྱལ་ཁབ་ཀྱི་ནང་སྲིད་ལ་ཐེ་གཏོགས་བྱ་རྒྱུ་མེད་པ་དང་། གལ་ཏེ་རྒྱ་གར་ངོས་ནས་དམག་དཔུང་བཀོད་སྒྲིག་བྱས་པ་ཡིན་ན། རྒྱ་ནག་ངོས་ནས་དལ་མོར་སྡོད་རྒྱུ་མིན་པའི་ཉེན་བརྡ་བཏང་ཡོད་པ་རེད། ཕྱི་ཚེས་11གི་ཉིན་འཛམ་གླིང་ནང་གྲགས་ཆེ་བའི་ཨ་མི་རི་ཀའི་New York Times་གསར་ཤོག་གི་རྩོམ་སྒྲིག་པའི་གླེང་བརྗོད་ཞིག་གི་ནང་། ལྷ་ཡུལ་གྱི་ཞིང་ཁམས་འདྲ་བའི་མཱལ་དིབས་རྒྱལ་ཁབ་ནང་གི་ཆབ་སྲིད་ཀྱི་དཀའ་རྙོག་འདི་ཡིས། རྒྱ་གར་དང་རྒྱ་ནག་གཉིས་ཀྱི་བར་འཁོན་འཁྲུག་གི་གཞི་རྩ་ཆེན་པོ་ཞིག་འགྱུར་རྒྱུའི་ཉེན་ཁ་ཡོད་པའི་དཔྱད་གླེང་སྤེལ་ཡོད་པ་རེད། ངས་དེ་རིང་གི་ལེ་ཚན་དེའི་ནང་ལོ་མང་རྒྱ་གར་གྱི་དཀྱིལ་འཁོར་འོག་ཏུ་གནས་པའི་མི་འབོར་འབུམ་4ལྷག་ཙམ་ལས་མེད་པའི་རྒྱ་གར་རྒྱ་མཚོའི་དབུས་སུ་ཆགས་པའི་རྒྱལ་ཁབ་དེའི་ནང་རྒྱ་ནག་གི་ཤུགས་རྐྱེན་ཇི་ལྟར་སླེབས་ཡོད་མེད་དང་། མཚོ་གླིང་རྒྱལ་ཁབ་དེའི་ནང་གི་སྲིད་དོན་པ་ཚོས་རྒྱ་དཀར་ནག་གཉིས་སོ་སོའི་དཔུང་རོགས་སུ་འཚོལ་ཐབས་བྱེད་བཞིན་པའི་ཆབ་སྲིད་ཀྱི་གནད་དོན་སྐོར་ངོ་སྤྲོད་ཞུ་གི་ཡིན། ཐེངས་འདིའི་དཀའ་རྙོག་དེ་ནི་ཡུལ་གྱི་ཁྲིམས་དཔོན་མི་སྣ་ལྔ་ལས་གྲུབ་པའི་ཆེས་མཐོའི་ཁྲིམས་ཁང་གིས་ད་རིང་སྲིད་འཛིན་ཡ་མིན་གྱི་གཞུང་ལ་ཁོང་གི་སྲིད་གཞུང་གིས་བཙོན་འཇུག་དོ་དམ་བྱས་པའི་ཕྱོགས་འགལ་སྲིད་དོན་ཚོགས་པའི་འགོ་ཁྲིད་མོ་ཧམ་མད་ན་ཤིད་ཀྱིས་གཙོས་པའི་ཆབ་སྲིད་ཀྱི་མི་སྣ་དགུ་པོ་གློད་གྲོལ་གཏོང་དགོས་པའི་བཀའ་རྒྱ་གསལ་བསྒྲགས་ལ་སྲིད་འཛིན་ཨབ་དུ་ལ་ཡ་མིན་གྱིས་བཀའ་བརྩི་དང་ལེན་མ་བྱས་པའི་རྗེས། རྒྱལ་ཁབ་ནང་མང་ཚོགས་ཀྱི་ངོ་རྒོལ་ཤུགས་ཆེ་ཐོན་ཡོད་པ་རེད། སྲིད་འཛིན་ཡ་མིན་གྱིས་མང་ཚོགས་དང་ཕྱོགས་འགལ་སྲིད་དོན་ཚོགས་པའི་ངོ་རྒོལ་གྱི་ལས་འགུལ་འགོག་ཐབས་སུ། རྒྱལ་ཁབ་ནང་ཛ་དྲག་གི་ཁྲིམས་གཞི་བསྡམས་པ་བརྒྱུད། ཆེས་མཐོའི་ཁྲིམས་དཔོན་གཉིས་འཛིན་བཟུང་དོ་དམ་དང་གཞན་ཁྲིམས་དཔོན་ལྷག་འཕྲོས་གསུམ་ལ་ཁྲིམས་ཁང་གིས་བཅད་ཁྲ་ཕྱིར་བསྡུ་བྱས་བཅུག་ཡོད་པ་རེད། ཕྱོགས་འགལ་སྲིད་དོན་ཚོགས་པའི་དབུ་ཁྲིད་དང་སྲིད་འཛིན་ཡ་མིན་གྱི་ཁ་གཏད་གཙོ་བོ་ཡུལ་གྱི་སྲིད་འཛིན་ཟུར་པ་མོ་ཧམ་མད་ན་ཤིད་ཀྱིས་ཊུའི་ཊར་གྱི་ཐོག་ ཁོང་ནས་མཱལ་དིབས་མང་ཚོགས་ཀྱི་ཚབ་ཞུས་ཏེ། རྒྱ་གར་ལ་མཱལ་དིབས་ནང་དམག་དཔུང་བཀོད་སྒྲིག་གིས་སྲིད་འཛིན་ཡ་མིན་གྱིས་འཛིན་བཟུང་དོ་དམ་བྱས་པའི་ཡུལ་གྱི་ཆེས་མཐོའི་ཁྲིམས་དཔོན་དང་ཆབ་སྲིད་མི་སྣ་གློད་གྲོལ་ཡོང་བར་མཐུན་འགྱུར་རོགས་སྐྱོར་ཞུ་གི་ཡོད་ཅེས་འཁོད་ཡོད་པ་རེད། Nasheed took to Twitter calling for support from the US and India. ཕྱོགས་འགལ་སྲིད་དོན་ཚོགས་པས་རྒྱ་གར་དང་ཨ་མི་རི་ཀ་གཉིས་ལ་རྒྱལ་ཁབ་ཀྱི་དམངས་གཙོའི་ལམ་ལུགས་དང་ཁྲིམས་ལུགས་དབང་འཛིན་གཅེས་སྲུང་ལ་རོགས་སྐྱོར་ཡོང་བའི་གསོལ་འདེབས་ཞུ་གི་ཡོད་ན། སྲིད་འཛིན་ཨབ་དུ་ལ་ཡ་མིན་གྱིས་ཁོང་རང་ཉིད་ཀྱི་སྲིད་དབང་དང་ཅུང་བློ་ཐག་ཉེ་བའི་རྒྱ་ནག་དང་པ་ཀི་སི་ཐན། སའུ་ཏི་ཨ་རེ་བྷི་ཡ་རྒྱལ་ཁབ་གསུམ་ལ་སྐུ་ཚབ་ཆེད་གཏོང་གིས་རྒྱབ་སྐྱོར་འཚོལ་ཞིབ་བྱེད་བཞིན་ཡོད་པ་རེད། སིང་ག་པོར་གྱི་ཨེས་རཱ་ཇ་རཏ་ནམ་རྒྱལ་སྤྱིའི་སློབ་གཉེར་ཁང་གི་རྒྱ་དཀར་ནག་གཉིས་ཀྱི་གནད་དོན་ལ་ཉམས་ཞིབ་གནང་མཁན་མཁས་དབང་མ་ཧཱ་ལག་ཤྨི་གྷ་ན་པ་ཏི་ཡིས་ཨེ་པི་གསར་འགྱུར་ལས་ཁང་ལ། ཕྱི་ལོ་2011་ལོའི་བར་མཱལ་དིབས་རྒྱལ་ཁབ་ནང་གཞུང་ཚབ་ཀྱི་ལས་ཁུངས་ཤིག་ཀྱང་མེད་པའི་རྒྱ་ནག་དེས་ད་ཆ་2018་ཀྱི་ལོའི་ནང་རྒྱ་གར་རྒྱ་མཚོའི་མངའ་ཁུལ་རྒྱལ་ཁབ་དེའི་ནང་ཤུགས་རྐྱེན་ཆེན་པོ་ཞིག་ཆགས་ཡོད་པ་གསུངས་ཡོད་པ་རེད། རྒྱ་གར་གྱི་གནད་དོན་དཔྱད་ཞིབ་པ་ཨིན་དྲ་ནི་བག་ཅི་ཡིས་Times of India་གསར་ཤོག་གི་ནང་དམིགས་བསལ་ཆེད་རྩོམ་ཞིག་གི་ནང་། ཕྱི་ལོ་2011་གི་ལོར་མཱལ་དིབས་རྒྱལ་ཁབ་ནང་རྒྱ་ནག་གི་གཞུང་ཚབ་ཐོག་མར་འཛུགས་བཅུག་མཁན་དེ་སྐབས་དེའི་སྲིད་འཛིན་དང་ད་ལྟའི་ཕྱོགས་འགལ་སྲིད་དོན་ཚོགས་པའི་འགོ་ཁྲིད་མོ་ཧམ་མད་ན་ཤིད་ཡིན་པ་དང་། ཡིན་ནའི་ད་ལྟའི་སྲིད་འཛིན་ལས་ཐོག་ཨབ་དུ་ལ་ཡ་མིན་གྱིས་རྒྱ་ནག་ཕྱོགས་སུ་འབྲེལ་ཐག་ཉེ་པོ་ཞིག་སྐྱོང་རྒྱུའི་སྲིད་བྱུས་དེ་བཟུང་སྟེ། རྒྱ་གར་གཞུང་གིས་དགག་པ་བྱ་མིན་ལ་མ་ལྟོས་པར། སྔ་ལོའི་ལོ་མཇུག་རྒྱ་ནག་མཉམ་དམིགས་བསལ་ཅན་གྱི་ཚོང་འབྲེལ་གྲོས་མཐུན་བཞག་པ་དང་། གྲོས་མཐུན་དེར་གྲོས་ཚོགས་ནང་དམིགས་བསལ་གླེང་སློང་མི་ཡོང་བ་གཙོ་དོན་ཆེད། དགོང་དྲོ་བཞིན་ཛ་དྲག་གི་གྲོས་མོལ་བསྐུལ་ཏེ། གང་ལྟར་གྲོས་མཐུན་དེའི་སྐོར་གྲོས་ཚོགས་ནང་དུས་ཡུན་གང་ཟེར་ཡང་སྐར་མ་15་ཙམ་ལས་བགྲོ་གླེང་མེད་པའི་ཐོག་ནས་བཀའ་འཁྲོལ་གནང་བཅུག་ཡོད་པ་བཀོད་ཡོད་པ་རེད། རྒྱ་ནག་གིས་མཱལ་དིབས་མཉམ་དམིགས་བསལ་ཅན་གྱི་ཚོང་འབྲེལ་གྲོས་མཐུན་དེའི་རྗེས། མཱལ་དིབས་ནང་རྒྱ་རིགས་ཡུལ་སྐོར་སྤྲོ་འཆམ་པ་ཕོན་ཆེ་ཆེད་གཏོང་བྱས་པ་དང་། རྒྱ་ནག་གིས་རང་གི་ཚོང་ཟོག་རིན་གོང་ཁེ་པོ་དེ་ཚོ་གཏོང་འགོ་བཙུགས་ཙམ་དུ་མ་ཟད། མཱལ་དིབས་རྒྱལ་ཁབ་ནང་བཏང་བའི་དངོས་ཟོག་དེ་རྣམས་རིམ་པས་རྒྱ་གར་གྱི་ཁྲོམ་ར་ཆེན་པོ་དེ་ཚོའི་ནང་གཏོང་བཞིན་པར། རྒྱ་གར་གཞུང་ལ་གཞི་ནས་རྒྱ་ནག་གི་དམིགས་ཡུལ་དེ་མཱལ་དིབས་ཀྱིས་རྒྱ་གར་གྱི་ཁྲོམ་རའི་ནང་དངོས་ཟོག་ཕྱིར་ཚོང་ཐུབ་ཐབས་བྱེད་ཀྱི་ཡོད་པའི་ཚོར་སྣང་དེ་ངོ་སྤྲོད་བྱུང་ཡོད་སྐོར་བཀོད་ཡོད་པ་རེད། གནད་དོན་དཔྱད་ཞིབ་པ་ཨིན་དྲ་ཡ་ནི་བྷ་ཅི་ལྟ་བུས་གསུངས་ན། རྒྱ་ནག་གི་མཐར་ཐུག་གི་དམིགས་ཡུལ་དེ་མཚོ་ཐོག་སྐྱེལ་འདྲེན་གྱི་མཚོ་ལམ་སྲུང་སྐྱོབ་ལ་དམིགས་པ་ཙམ་དུ་མ་ཟད། རྒྱ་གར་ལ་དམག་ཇུས་ཐོག་ནས་མཐའ་སྐོར་ཐུབ་པའི་འབད་བརྩོན་ཞིག་ཀྱང་བྱེད་ཀྱི་ཡོད་པ་དང་། ལས་འཆར་དེ་དང་འབྲེལ་རྒྱ་ནག་གིས་ཕྱི་ལོ་2017་གྱི་ལོར་མཱལ་དིབས་ནང་དམག་གྲུ་ཆེད་གཏོང་གིས་མཱལ་དིབས་ནང་བབས་ཚུགས་བྱས་ཡོད་པ་དང་། རྒྱ་གར་གཞུང་གིས་སྐབས་དེར་མཱལ་དིབས་ཀྱི་སྲིད་འཛིན་ཨབ་དུ་ལ་ཡ་མིན་གྱི་གཞུང་ལ། རྒྱ་ནག་གི་དམག་གྲུ་མཱལ་དིབས་ནང་བབས་ཚུགས་བྱ་རྒྱུ་དེ་ནི་རྒྱ་གར་གྱི་སྲུང་སྐྱོབ་ལ་ཐད་ཀར་ཉེན་ཚབས་ཤིག་འགྱུར་རྒྱུར་སོང་། དེ་ལྟར་བཀའ་འཁྲོལ་གནང་ན་འགྲིག་ཐབས་མེད་པར་བརྗོད་ཀྱང་། སྲིད་འཛིན་ཡ་མིན་གྱི་གཞུང་གིས་རྒྱ་ནག་གི་དམག་གྲུ་མཱལ་དིབས་ཀྱི་མཚོ་ཐོག་ལ་བབས་ཚུགས་བྱས་པ་དེ་ནི་མཐུན་འབྲེལ་གྱི་རྩ་བར་སྐོར་སྐྱོད་བྱས་པ་ཞིག་ལས། གཞན་དམིགས་ཡུལ་ངེས་ཅན་དེ་འདྲ་གང་ཡང་མེད་ལུགས་འགྲེལ་བརྗོད་བྱས་ཏེ། མདོ་དོན་རྒྱ་གར་གྱི་བློ་འཚབ་ལ་བརྩི་འཇོག་གཏོང་མེད་པ་དང་། དེར་བརྟེན། རྒྱ་གར་གྱིས་ཀྱང་མཱལ་དིབས་ཀྱི་སྲིད་འཛིན་ཡ་མིན་ལ་རྒྱ་ནག་གི་ཕྱོགས་སུ་འཁྱོག་བཞིན་པའི་གནས་སྟངས་དེར་མི་འདོད་པའི་རྣམ་འགྱུར་གསལ་སྟོན་གྱི་ཆེད། རྒྱ་ནག་གི་མཚོ་དམག་གི་དམག་གྲུ་མཱལ་དིབས་ནང་བབས་ཚུགས་ཆེད་འབྱོར་བའི་ཉིན་མོ་དང་དུས་མཚུངས། སྲིད་འཛིན་ཡ་མིན་གྱི་ཁ་གཏད་མཱལ་དིབས་ཀྱི་ཕྱོགས་འགལ་སྲིད་དོན་ཚོགས་པའི་འགོ་ཁྲིད་དང་ཡུལ་གྱི་སྲིད་འཛིན་ཟུར་པ་མོ་ཧམ་མད་ན་ཤིད་རྒྱ་གར་ནང་གཞུང་འབྲེལ་གཟིགས་སྐོར་ལ་ཕེབས་བཅུག་ཡོད་སྐོར་བཀོད་ཡོད་པ་རེད། མཱལ་དིབས་ནང་འདི་ལོའི་ལོ་མཇུག་གཞུང་འཛིན་གསར་འདེམས་ཀྱི་འོས་བསྡུ་བྱ་དགོས་ཀྱི་ཡོད་པ་དང་། རྒྱ་གར་གྱི་རེ་བ་དེ་རྒྱལ་ཁབ་ནང་སྲིད་འཛིན་ཟུར་པ་མག་མུན་ཨབ་དུལ་ག་ཡུམ་དང་སྲིད་འཛིན་ཟུར་པ་མོ་ཧམ་མད་ན་ཤིད་གཉིས་ཀར་མང་ཚོགས་ཀྱི་རྒྱབ་སྐྱོར་གང་ཆེ་ཡོད་པས། ཁོང་གཉིས་མཉམ་རུབ་བྱས་པའི་ཕྱོགས་འགལ་སྲིད་དོན་ཚོགས་པར་འོས་བསྡུའི་རྒྱལ་ཁ་ཐོབ་པ་ཡིན་ན། རྒྱལ་ཁབ་ནང་དམངས་གཙོ་དང་ཁྲིམས་ལུགས་ཀྱི་དབང་འཛིན་སྲུང་སྐྱོབ་ཐུབ་པའི་རེ་བ་བྱེད་ཀྱི་ཡོད་ཀྱང་། ཡིན་ནའི་སྲིད་འཛིན་ཨབ་དུལ་ཡ་མིན་གྱི་གནང་སྟངས་བལྟས་ན། སྲིད་དབང་ལས་སླ་པོར་བློས་གཏོང་བྱ་རྒྱུའི་འདུན་པ་གསལ་སྟོན་ཐུབ་རྒྱུ་མེད་པ་རེད། རེས་གཟའ་ལྷག་པའི་ཉིན་སྲིད་འཛིན་ཡ་མིན་གྱི་གཞུང་གིས་ཕྱོགས་འགལ་སྲིད་དོན་ཚོགས་པའི་འགོ་ཁྲིད་མོ་ཧམ་མད་ན་ཤིད་ཀྱིས་རྒྱ་གར་གྱི་རོགས་སྐྱོར་ཡོང་བའི་སྐུལ་སློང་ལ་སྐྱོན་བརྗོད་དྲག་པོ་བྱས་ཡོད་པ་དང་། གསལ་བསྒྲགས་ཀྱི་ནང་སྲིད་འཛིན་ཟུར་པ་ན་ཤིད་ཀྱི་རེ་སྐུལ་དེ་ནི་འགན་འཁུར་མེད་པའི་སྐད་ཆ་ཞིག་ཡིན་པ་དང་། རྒྱ་གར་གྱི་རོགས་སྐྱོར་འཚོལ་ཞིབ་བྱས་པ་འདི་ཡིས་མཱལ་དིབས་རྒྱལ་ཁབ་ཀྱི་རང་དབང་དང་སྲུང་སྐྱོབ་ལ་ཉེན་ཁ་བཟོ་གི་ཡོད་པ་བརྗོད་ཡོད་པ་རེད། ཆབ་སྲིད་གནད་དོན་དཔྱད་ཞིབ་པས་གསུངས་ན། ད་བར་རྒྱ་གར་གྱི་གྲིབ་སེལ་འོག་འཚོ་གནས་བྱས་པའི་རྒྱལ་ཁབ་ཆུང་ཆུང་དེར། དེ་ལྟ་བུའི་སྤོབས་པ་དང་ལྡན་པའི་སྐད་ཆ་རྫིག་པོ་དེ་འདྲ་བཤད་རྒྱུའི་བློ་སྤོབས་དེ་ག་ནས་བྱུང་ཡོད་དམ་དཔྱད་ན། དེ་ནི་རྒྱ་ནག་གི་རྒྱབ་སྐྱོར་ཐད་ནས་ཡོང་གི་ཡོད་པ་གསུང་གི་ཡོད་པ་རེད། རྒྱ་ནག་གི་The Global Times་ཞེས་པའི་གཞུང་འབྲེལ་གསར་ཤོག་གིས་རྒྱ་གར་ལ་མཱལ་དིབས་ནང་དམག་དཔུང་བཏང་སྟེ་ཐེ་ཇུས་བྱས་ན་འགྲིག་ཐབས་མེད་པའི་ཉེན་བརྡ་བཏང་ཡོད་པ་དང་། དེའི་ནང་། རྒྱ་ནག་ངོས་ནས་མཱལ་དིབས་ཀྱི་ནང་སྲིད་ལ་ཐེ་གཏོགས་བྱེད་ཀྱི་མེད་པ་དང་། འོན་ཀྱང་དེའི་གོ་དོན་ནི། གལ་ཏེ་རྒྱ་གར་གྱིས་མཱལ་དིབས་ཀྱི་ནང་སྲིད་ལ་ཐེ་ཇུས་བྱས་པ་ཡིན་ན། རྒྱ་ནག་ངོས་ནས་དེ་མུར་གཏན་ནས་སྡོད་རྒྱུ་ཡིན་པའི་གོ་བ་དེ་ལེན་རྒྱུ་མེད་པ་དང་། གལ་ཏེ་རྒྱ་གར་གྱིས་མཱལ་དིབས་ནང་དམག་དཔུང་བཀོད་སྒྲིག་བྱས་པ་ཡིན་ན། རྒྱ་ནག་ངོས་ནས་རྒྱ་གར་གྱི་དཔུང་ཤུགས་ལ་བཀག་སྡོམ་བྱ་རྒྱུ་ཡིན་པ་དང་། རྒྱ་གར་ངོས་ནས་རང་སྣང་གང་དྲན་གྱིས་དམག་དཔུང་གཏོང་རྒྱུར་རྒྱ་ནག་གིས་དགག་པ་བྱེད་ཀྱི་མ་རེད་སྙམ་པའི་ནོར་འཁྲུལ་ཅན་གྱི་བསམ་བློ་དེ་རིགས་གཏོང་རྒྱུ་ཡོད་མ་རེད་ཅེས་ཉེན་བརྡ་བཏང་ཡོད་པ་རེད། ཆབ་སྲིད་གནད་དོན་དཔྱད་ཞིབ་པ་ཚོས་གསུངས་ན། རྒྱ་ནག་གིས་གཞུང་འབྲེལ་བརྒྱུད་ལམ་དེ་དག་བརྒྱུད་རྒྱ་གར་ལ་ཉེན་བརྡ་གཏོང་རྒྱུ་དེ་ཡིས་དགོས་དོན་དམིགས་ཡུལ་གཉིས་འགྲུབ་ཀྱི་ཡོད་པ་དང་། གཅིག་ལ་གཞུང་འབྲེལ་ཐོག་ནས་རྒྱ་ནག་གཞུང་གི་སྐད་ཆ་དེ་རིགས་ཤོད་རྒྱུ་བྱུང་མེད་པ་བརྗོད་དེ། ལག་པ་ཕྱི་ས་ཡོད་པ་གང་ཞིག་ལ། ནང་དོན་རྒྱ་གར་ལ་ཉེན་བརྡའི་བརྡ་ལན་དེ་ཡང་འཕྲོད་ཐུབ་པ་བྱེད་ཀྱི་ཡོད་སྐོར་གསུང་གི་ཡོད་པ་རེད། སྲུང་སྐྱོབ་གནད་དོན་དཔྱད་ཞིབ་པ་ཚོས་གསུངས་ན། མཱལ་དིབས་ནང་རྒྱ་ནག་གི་ཤུགས་རྐྱེན་ཆེ་རུ་འགྲོ་བཞིན་པ་འདི་ཡིས། རྒྱ་གར་ལ་སྔར་ལོ་རྒྱ་གར་དང་འབྲུག་གཉིས་ཀྱི་འབྲོག་ལམ་ས་ཁུལ་ལ་རྒྱ་ནག་གི་གནོན་ཤུགས་ལ་གདོང་ལེན་བྱེད་དགོས་པ་ལྟ་བུ་འགྱུར་ཉེན་ཆེ་བ་དང་། འབྲོག་ལམ་གྱི་རྩོད་རྙོག་སྐབས་འབྲུག་གཞུང་གི་ལངས་ཕྱོགས་དེ་རྒྱ་གར་གྱི་ཕྱོགས་སུ་ཡོད་པའི་ཅུང་ལས་དོན་སླ་ཙམ་བྱུང་ཡོད་ཀྱང་། མཱལ་དིབས་ཀྱི་ད་ལྟའི་སྲིད་གཞུང་དེ་རྒྱ་ནག་ལ་ངོ་སྲུང་སྤྲེལ་ལད་འཁྲབ་མཁན་ཞིག་ཡིན་པས། དཀའ་རྙོག་དེ་འབྲོག་ལམ་གྱི་དཀའ་རྙོག་ལས་ཀྱང་དཀའ་ཚེགས་ཆེ་བ་ཞིག་ཡོང་སྲིད་པའི་དགོངས་ཚུལ་གསུང་མཁན་ཡང་རིགས་གཅིག་ཡོད་པ་རེད། གསན་མཁན་རྣམ་པ་ཚོ། དེ་དང་ཆབས་ཅིག་ད་དུས་ཚོད་རྐྱེན་པས་ལེ་ཚན་འདི་སྙན་སྒྲོན་ཞུ་མཚམས་ད་ག་བཞག་གི་ཡིན། གསན་མཁན་རྣམ་པ་ཚོས་ལེ་ཚན་གསན་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཡང་གཟའ་འཁོར་རྗེས་མ་དུས་ཚོད་ད་གའི་ཐོག་ལ་ཡང་ལྷོ་ཨེ་ཤི་ཡའི་ལེ་ཚན་འདི་བསྐྱར་དུ་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་ཞེས་ཞུ་གི་ཡིན། ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ང་བློ་བཟང་ཡེ་ཤེས་ཡིན། ཐུགས་རྗེ་ཆེ། དེ་ནས་དབུས་བོད་མིའི་སྒྲིག་འཛུགས་ཞེས་པའི་ལེ་ཚན་ནང་། ནང་སྲིད་ལྷན་ཁང་གིས་འདས་པའི་ལོའི་ནང་བོད་མིའི་གཞིས་ཆགས་ནས་ཁེ་ན་ཌའི་ནང་ལ་གཞིས་སྤོས་བཏང་བ་དང་། གཞིས་ཆགས་ཁག་ནང་ལ་འབྲས་བུ་ལྡན་པའི་སྡོང་པོ་འདེབས་ལས་སོ་ནམ་བུན་གཏོང་བཅས་ཀྱི་སྐོར་ལ། ཚེ་བརྟན་རྣམ་རྒྱལ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གསན་གནང་གི་རེད། དབུས་བོད་མིའི་སྒྲིག་འཛུགས་ཞེས་པའི་ལེ་ཚན་ནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་སྐོར་ལས་རིམ་སྙན་སྒྲོན་ཞུ་གི་ཡོད། བར་ལམ་ནས་ནང་སྲིད་ལས་ཁུངས་ཀྱིས་འདས་པའི་ལོའི་ནང་ལས་དོན་ཇི་གནང་སྐོར་ལས་རིམ་སྙན་སྒྲོན་ཞུ་རྒྱུ་འགོ་འཛུགས་ཞུས་པ་ལྟར་མུ་མཐུད་སྙན་སྒྲོན་ཞུ་གི་ཡིན། ནང་སྲིད་ལས་ཁུངས་ཀྱི་ལས་དོན་གཙོ་བོ་ནི་བཙན་བྱོལ་བོད་མི་འདུས་སྡོད་གཞིས་ཆགས་ཁག་58སྐོར་ལ་སྤྱི་སྙོམས་གཟིགས་རྟོག་གནང་རྒྱུ་ཡིན་པ་རེད། དེ་ཡང་ལས་དོན་དམིགས་ཚད་དང་བསྒྲུབ་བྱ་གཙོ་བོ་ནི། རྒྱུན་གནས་ཐུབ་པའི་སོ་ནམ་འདེབས་ལས། མཉམ་འབྲེལ་སྒྲིག་འཛུགས་སྲ་བརྟན་དང་ཡར་རྒྱས། བོད་མི་ན་གཞོན་རྣམས་ལ་འཚོ་རྟེན་ལས་ཀའི་གོ་སྐབས་བསྐྲུན་རྒྱུ། གཞིས་ཆགས་ནང་སྤྱི་ཚོགས་དང་དཔལ་འབྱོར་འཛུགས་སྐྲུན་གོང་འཕེལ་གཏོང་རྒྱུ། ཉམ་ཐག་རྒས་གཅོང་རོགས་སྐྱོར་བཅས་ཡིན་པ་རེད། ཕྱི་ལོ་2010ལོར་ཁེ་ན་ཌའི་གཞུང་གིས་ཨ་རུ་ན་ཅལ་མངའ་སྡེ་ནས་བོད་རིགས་1000གཞིས་ཆགས་སུ་ལེན་རྒྱུའི་ལས་འཆར་གསལ་བསྒྲགས་གནང་། དེ་སྔོན་ཕྱི་ལོ་1972ལོར་ཁེ་ན་ཌ་གཞུང་གིས་རྒྱ་གར་ནས་བོད་རིགས་230ལ་སྐྱབས་བཅོལ་ཐོབ་ཐང་གནང་ཡོད་པ་རེད། ཕྱི་ལོ་2017ཕྱི་ཟླ་3པའི་ཚེས་31བར་མི་གྲངས་914ཁེ་ན་ཌར་གཞིས་སྤོས་ཟིན་པའི་སྐོར་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་བཞི་པའི་ཐོག་དཔལ་ལྡན་ནང་སྲིད་བཀའ་བློན་འཁོར་ལོ་ཚང་བསོད་ནམས་སྟོབས་རྒྱལ་མཆོག་གིས་ལས་བསྡོམས་སྙན་སེང་ཞུས་པ་ནས་ཟུར་འདོན་ཞུས་པ་ཞིག་གསན་རོགས་གནང་། རྒྱ་གར་བྱང་ཤར་ཁུལ་ཨ་རུ་ན་ཅལ་མངའ་སྡེའི་བོད་མིའི་གཞིས་ཆགས་ཁག་ནས་མི་གྲངས་1000ཁེ་ན་ཌར་གཞིས་སྤོས་བྱ་རྒྱུའི་ལས་གཞིའི་འོག་མི་འགྲོ་890རྒྱ་གར་རྒྱན་རྒྱག་ཞུས་ཁོངས་ནས་སྔ་ལོ་མི་གྲངས་688དང་རྩིས་ལོ་2017-18ནང་མི་གྲངས་226བཅས་བསྡོམས་2017ཕྱི་ཟླ་3པའི་ཚེས་31བར་མི་གྲངས་914ཁེ་ན་ཌར་གཞིས་སྤོས་ཟིན། དཔལ་ལྡན་དགའ་ལྡན་ཕོ་བྲང་ནས་བན་དྷ་ར་ནོར་རྒྱས་གླིང་གཞིས་ཆགས་ལ་སོ་ནམ་ཡར་རྒྱས་ཆེད་ཧིན་སྒོར་འབུམ་157གསོལ་སྩལ་གནང་བཞིན་པ་དང་མཉམ་འབྲེལ་ཁག་ཅིག་ལ་དུས་ཐུང་བུན་གཏོང་གནང་བཞིན་པའི་སྐོར་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་གསུངས་པར། མཉམ་འབྲེལ་ཡར་རྒྱས་ལས་དོན་བོད་མིའི་མཉམ་འབྲེལ་གཙོས་པའི་ས་གནས་མཉམ་འབྲེལ་ཁག་གི་ལས་འཆར་ཐོག་དུས་ནས་དུས་སུ་འདི་ནས་མཐུན་རྐྱེན་བསྐྲུན་ཐབས་ཆེད་འབྲེལ་ཡོད་མཉམ་འབྲེལ་ལྷན་དུ་གྲོས་བསྡུར་ཞུས་དང་ཞུ་མུས་དང་། དེ་མཚུངས་ཉེ་སྔོན་བན་དྷ་ར་ནོར་རྒྱས་གླིང་བོད་མིའི་མཉམ་འབྲེལ་གྱི་འབྲས་དང་འབྲས་ཚོང་གི་ལས་འཆར་ཆེད་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་རོགས་དངུལ་བསྡོམས་འབུམ་157གསོལ་སྩལ་རིམ་པས་གནང་བཞིན་པ་ལྟར། རྩིས་ལོ་རྗེས་མའི་གི་2017-18ལོའི་ནང་གནང་ཐེངས་མཐའ་མ་སྒོར་འབུམ་53བྱུང་ན་ལས་འཆར་མཇུག་སྒྲིལ་ཐུབ་པ་བྱ་རྒྱུ་ཡིན། གཉིས་པ། རྩིས་ལོའི་ནང་མཉམ་འབྲེལ་ཁག་ཅིག་ལ་དུས་ཐུང་སྐོར་རྒྱག་མ་དངུལ་ཆེད་སྐྱེད་ཆུང་བུན་གཡར་གྱི་མཐུན་འགྱུར་ཞུས་པའི་གནས་སྟངས་གཤམ་གསལ། དང་པོ། རང་དབང་ལ་ཀུན་ཕན་གླིང་འབུམ་5། སྐྱིན་པ་བརྒྱ་ཆ་3། མ་སྐྱེད་བསྡོམས་5,45000། བུན་གཡར་དུས་ཡུན་འདི་2017གྱི་ཕྱི་ཟླ་10པའི་ཚེས་2བར་ཡིན། ད་ལྟ་བར་དུ་བུ་ལོན་འཇལ་མ་ཐུབ་པའི་གནས་སྟངས་བྱུང་མེད་སྙན་སེང་ཞུ་བ་ཡིན། དེ་ནས་སྦེལ་ཀོབ་ལུགས་བསམ་ལ་ཡང་འབུམ་50། སྐྱེད་བརྒྱ་ཆ་3། འབུམ་53དང་དེའི་ཆེད་ཕྱི་ཟླ་2018ཀྱི་ཕྱི་ཟླ་དང་པོའི་ཚེས་24བར་ལོ་གཅིག་ཕར་འགྱངས་ཞུ་དགོས་བྱུང་སོང་། སོ་ནམ་ཡར་རྒྱས་ལས་དོན་ཆེད་འབྲས་བུ་ལྡན་པའི་སྡོང་པོ་འདེབས་ལས་དང་དེང་རབས་སོ་ནམ་འདེབས་ལས་ལས་དོན་སྦྱོང་བརྡར། ལ་དྭགས་ཞིང་འབྲོག་རྣམས་ལ་རྒྱ་གར་གཞུང་གི་རོགས་རམ་ ཐོབ་ཐབས། ཀྲུའུ་ཏིང་གནས་སྡོད་ཞིང་པ་རྣམས་ཀྱི་སོ་ནམ་ལ་དཔྱད་ཞིབ། ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ནང་ས་ཁྱོན་ཨེ་ཀར་70ནང་ཨམ་དང་དཀར་ཆུ་སྡོང་པོ་སོགས་འབྲས་ལྡན་ཤིང་སྣ་འདེབས་འཛུགས་གནང་ཡོད་པ་བཅས་ཀྱི་སྐོར་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་གསུངས་པར། སོ་ནམ་ཡར་རྒྱས་ལས་དོན། ཨ་རིའི་གཞུང་གི་རོགས་དངུལ་USAIDལས་འཆར་ཁོངས་སྦེལ་ཀོབ་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་དུ་འབྲས་ལྡན་དང་འབྲས་མེད་རྩི་ཤིང་རྩ་སྤོས། མེ་ཏོག་དང་མཛེས་རྒྱན་རྩི་ཤིང་རྩ་སྤོས། སྨན་རྩྭ་དང་ཚལ་རིགས་རྩ་སྤོས་བཅས་གསོ་སྐྱོང་གི་སྡེ་ཚན་རྒྱ་སྐྱེད་ཀྱིས་སོ་ནམ་ཞིང་པ་རྣམས་ལ་རིན་གོང་འོས་འཚམ་ཐོག་ཕྱིར་ཚོང་བྱ་རྒྱུ་བཅས་ཀྱི་ལས་རིམ་འགོ་འཛུགས་ཟིན་ཏེ་ད་ལྟ་ལས་གཞི་སྒྲུབ་མུས་ཡིན། ཨ་རིའི་སྲིད་གཞུང་ལས་འཆར་ཁོངས་སུ་སྦེལ་ཀོབ་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་ཡར་རྒྱས། ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ཀྱི་གྲོང་སྡེ་དང་པོའི་ཞིང་ས་ཨེ་ཀར་70ཙམ་ནང་འབྲས་ལྡན་ཤིང་ཏོག་འདེབས་ལས་ཀྱི་ལས་འཆར་ལག་བསྟར་མུ་མཐུད་འགྲོ་མུས་ཡིན། གསུམ་པ། སྔ་ལོའི་བྱེད་འཆར་དོན་ཚན་4.23པ་ནང་གསལ་ལྟར་སོ་ནམ་སློབ་སྟོན་པ་རྣམས་ལ་ལོ་གཅིག་རིང་ཨི་སི་རེལ་དང་རྒྱ་གར་སོ་ནམ་པ་ཁྱད་ལས་པའི་ལམ་སྟོན་འོག་དེང་རབས་ཀྱི་སོ་ནམ་འདེབས་ལས་བྱེད་ཕྱོགས་ཀྱི་ཟབ་སྦྱོང་སྤྲད་ཡོད། སྟོན་དང་མཐུན་རྐྱེན་འཕར་མ་དགོས་རིགས་ཨ་རི་སྲིད་གཞུང་གི་ལས་འཆར་ཁོངས་ནས་ཞུ་མུས་ཡིན། ལ་དྭགས་ལ་བྱང་ཁུལ་དུ་གནས་སྡོད་ཡུལ་སྤོས་ཞིང་འབྲོག་རྣམས་ལ་རྒྱ་གར་གཞུང་ནས་འཛུགས་སྐྲུན་ཡར་རྒྱས་གཏོང་ཆེད་རོགས་སྐྱོར་གནང་རྒྱུའི་ཞལ་བཞེས་གནང་ཡོད་ཀྱང་ད་བར་འདོད་སོན་བྱུང་མེད་པར་འདི་ནས་མཇུག་སྐྱོང་ཞུ་མུས་དང་རོགས་རམ་ཐོབ་མཚམས་ལག་བསྟར་ཞུ་རྒྱུ་ཡིན། ཀྲུའུ་ཏིང་གནས་སྡོད་བོད་མི་སྐྱབས་བཅོལ་བ་ཞིང་པ་རྣམས་སོ་ནམ་ཡར་རྒྱས་གཏོང་རྒྱུའི་ཆེད་ཨ་རིའི་གཞུང་USAIDགི་ལས་འཆར་ཁོངས་དཔྱད་ཞིབ་བྱ་རྒྱུའི་ཁོངས་སུ་བཞག་ཡོད། སོ་ནམ་བུན་གཏོང་ལས་འཆར་ལ་བསྐྱར་ཞིབ་ཀྱིས་འབྲུག་ཡུལ་གནས་སྡོད་སྐྱབས་བཅོལ་བ་ཞིང་པ་ཁག་ཅིག་ལ་སོ་ནམ་བུན་གཏོང་ལས་གཞི་ལག་བསྟར་ཞུས་ཡོད། བརྒྱད་པ། སྔ་ལོའི་བྱེད་འཆར་དོན་ཚན་4.28པ་ནང་གསལ་བཞིན་སྐྱེ་ལྡན་སོ་ནམ་ཐོན་སྐྱེད་ཁག་ཕྱིའི་ཁྲོམ་རའི་ནང་ཚོང་སྒྱུར་བྱ་རྒྱུ་དང་། ཞིང་པའི་ཡོང་འབབ་བཟང་དུ་གཏོང་ཐབས་སུ་སྐྱེ་ལྡན་ལག་ཁྱེར་མཁོ་སྤྲོད་བྱེད་མུས་ཁར་ལག་ཁྱེར་དེབ་སྐྱེལ་ཞུ་རྒྱུའི་འགྲོ་གྲོན་དབུས་ནས་ནར་གཏོང་ཞུ་མུས་ཡིན། ཁ་པ། སྐྱེ་ལྡན་སོ་ནམ་ལས་འཆར། ལོ་རེ་བཞིན་བོད་མིའི་གཞིས་ཆགས་ཁག་ནང་སོ་ནམ་ཞིང་ལས་ཐོག་དོ་དབྱིངས་བརླགས་ཏེ་དངོས་སུ་ཞིང་ལས་བྱེད་མཁན་ཇེ་ཉུང་དང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་སྐྱོད་མཁན་དང་རྒྱ་གར་གྲོང་ཁྱེར་ཆེ་ཁག་ནང་ཁ་ཐོར་དུ་གནས་མཁན་ཇེ་མང་དུ་འགྲོ་བཞིན་པས་གཞིས་ཆགས་ཁག་ཏུ་སོ་ནམ་འདེབས་ལས་བྱ་མཁན་མེད་རྐྱེན་ཞིང་ས་མང་པོ་ས་སྟོང་དུ་ལྷག་པའམ་ཕྱི་མིར་བོགས་མ་བཏང་བ་སོགས་མདོར་ན། ཞིང་ལས་ཐོག་འཚོ་རྟེན་བསྐྲུན་རྒྱུའི་དོན་གཉེར་བྱེད་མཁན་ཇེ་ཉུང་དུ་འགྲོ་བཞིན་པའི་དཀའ་སེལ་སླད་སྐབས་12པའི་དཔལ་ལྡན་བཀའ་ཤག་ནས་བཙན་བྱོལ་བོད་མིའི་སོ་ནམ་གཞིས་ཆགས་ཀྱི་སོ་ནམ་ལམ་སྲོལ་སྐྱེ་ལྡན་དང་རང་བཞིན་སོ་ནམ་འདེབས་ལས་ཀྱི་ལྟ་གྲུབ་ཐོག་ས་ཞིང་བདག་གཅེས་དང་འཚོ་ཐབས་བསྐྲུན་རྒྱུའི་འབད་བརྩོན་གང་ཡོང་གནང་བ་བཞིན་ད་ལྟའི་བཀའ་ཤག་གིས་ཀྱང་མཇུག་སྐྱོང་མུ་མཐུད་གནང་སྟེ་དེ་སྔོན་སྐྱེ་ལྡན་སོ་ནམ་བྱེད་བཞིན་པའི་ཞིང་པ་རྣམས་ལ་མཐུན་རྐྱེན་གང་ཡོང་སྦྱོར་སྤྲོད་ཞུ་མུས་བཞིན་ད་ཆ་སོ་ནམ་གཞིས་ཆགས་ཁག་10ནང་ཁྱིམ་ཚང་523ནས་ཁྱོན་བསྡོམས་ཨེ་ཀ་1512ནང་སྐྱེ་ལྡན་འབྲས་དང་ཨ་ཤོམ། མོན་ཆག་ཞོག་ཁོག་བྲ་འུག་སྲན་རིགས། པད་ཁ། སྒ་སྨུག་ཚལ་རིགས། ཤིང་འབྲས་ཨམ། གཡེར་མ། བེར་ཏ་སོགས་འདེབས་ལས་བྱེད་མུས་ཡིན། གཉིས་པ། མོན་གྷོ་འདོད་རྒུ་གླིང་དུ་སྐྱེ་ལྡན་རང་འཚོ་རུ་ཁག་16དང་མན་སྤར་ཕན་བདེ་གླིང་དུ་གཅིག་བཅས་ཁྱོན་བསྡོམས་17ཡོད་པ་དེ་དག་ལ་སྐོར་རྒྱག་མ་དངུལ་ཕྲན་བུ་རེ་གནང་ཡོད་པར་བརྟེན་ལས་འཆར་གང་ལེགས་འགྲོ་བཞིན་པ་ཡིན། འབྲས་ལྡན་ཤིང་སྣ་འདེབས་འཛུགས། རྩིས་ལོའི་ནང་ཨ་རིའི་སྲིད་གཞུང་གི་རོགས་རམ་འོག་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་གྲོང་སྡེ་དང་པོའི་ཞིང་པ་ཁྱིམ་ཚང་21དང་ས་ཁྱོན་ཨེ་ཀར་70ནང་ཤིང་འབྲས་ཨམ་སྡོང་གྲངས་5520དང་དཀར་ཆུ་སྡོང་པོ་4200འདེབས་འཛུགས་ཐུབ་པ་དང་། དེ་བཞིན་མོན་གྷོ་འདོད་རྒུ་གླིང་དང་བསྟན་འཛིན་སྒང་གཞིས་ཆགས་གཉིས་ཀྱི་ནང་ཤིང་འབྲས་ཨམ། དཀར་ཆུ་སྡོང་པོ། ས་པོ་ཊ། ལིམ་བུ། སྟར་ཀ། གཡེར་མ། བེ་ཏ། ལི། ཀུ་ཤུ། ཀི་ཝི་སོགས་སྡོང་པོ་གྲངས་1434འདེབས་འཛུགས་བྱས་ཡོད། ཡང་ཀོ་ལི་གྷལ། མོན་གྷོ་འདོད་རྒུ་གླིང་། ཨོ་རི་ས་ཕུན་ཚོགས་གླིང་། མན་སྤར་ཕན་བདེ་གླིང་བཅས་ལ་ཁྱིམ་ཚང་88ལ་ཞིང་ས་ཨེ་ཀར་267ཆེད་བུ་ལོན་དངུལ་འབོར་འབུམ་62མ་ཟིན་ཙམ་གནང་ཡོད་པའི་སྐོར་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་གསུངས་པར། སོ་ནམ་བུན་གཏོང་ལས་གཞི། ཀོ་ལི་གྷལ་དང་མོན་གྷོ། ཨོ་རི་ས། མན་སྤར་བཅས་སོ་ནམ་གཞིས་ཆགས་ཁག་བཞིའི་ཞིང་པ་དུད་ཚང་88ཀྱི་ས་ཞིང་ཨེ་ཀར་2846ནང་གཞི་རྒྱ་ཆེ་བའི་ཞིང་ལས་སྙན་ཞུ་ཁ་ཚ་དགོས་གཏུགས་སྐྱེད་མེད་ཞིང་བུན་ཟླ་གྲངས་དགུ་རིང་སྒོར་ས་ཡ་དྲུག་དང་གཅིག་འབུམ་བདུན་ཁྲི་བཏང་བའི་ཞིབ་གནས་གཤམ་གསལ། ཀོ་ལི་གྷལ་དོན་ལྡན་གླིང་ལ་ཡང་ཞིང་པ་29། ཨེ་ཀར་523། བུ་ལོན་བཏང་བ་དེ་བརྒྱད་འབུམ་དགུ་ཁྲི། མོན་གྷོ་འདོད་རྒུ་གླིང་ལ་ཡང་ཁྱིམ་ཚང་18། ཨེ་ཀར་232། བུན་གཏོང་དེ་དྲུག་འབུམ་དགུ་ཁྲི་དྲུག་སྟོང་། ཨོ་རི་ས་ཕུན་ཚོགས་གླིང་ལ་ཡང་ཁྱིམ་ཚང་21། ཨེ་ཀར་925། འབུམ་27 སྟོང་ཕྲག་84། མན་སྤར་ཕན་བདེ་གླིང་གཞིས་ཆགས་ལ་ཡང་ཞིང་པ་ཁྱིམ་ཚང་20། ཨེ་ཀར་1157། འབུམ་18། བསྡོམས་པས་ཀྱི་ཁྱིམ་ཚང་88ལ་ཡང་ཞིང་ཁ་ཨེ་ཀར་2446། ད་ལོ་བུ་ལོན་བཏང་བ་དེ་འབུམ་61དང་སྟོང་ཕྲག་70ཆགས་བསྡད་ཡོད། གསན་མཁན་རྣམ་པ་ཚོ། དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལྷན་ཁང་གིས་ཕྱི་ལོ་2016-17ལོའི་ནང་ ཁེ་ན་ཌའི་ནང་བོད་མི་གཞིས་ཆགས་བན་དྷ་ར་ནོར་རྒྱས་གླིང་ནང་བསོད་ནམས་ཡར་རྒྱས། གཞིས་ཆགས་ཁག་ནང་འབྲས་བུ་ལྡན་པའི་སྡོང་པོ་འདེབས་ལས། སོ་ནམ་བུན་གཏོང་། སྐྱེ་ལྡན་སོ་ནམ་བཅས་ཀྱི་སྐོར་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་ལས་བསྡོམས་སྙན་སེང་ཞུས་པ་ནས་ཟུར་འདོན་ཞུས་ཏེ་སྙན་སྒྲོན་ཞུས་པ་ཡིན། ལས་རིམ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཕྲན་ཚེ་བརྟན་རྣམ་རྒྱལ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དེ་རིང་གི་འོད་ཟེར་ལགས་ཀྱི་གླེང་སྟེགས་ཞེས་པའི་ལེ་ཚན་འདི་ནང་འགོ་བརྗོད་དུ་པར་ཆས་ནང་གི་བོད་ངའི་གསར་བརྗེ་དེ་ཉོས་པ་དེར་ཡང་སྙིང་སུས་གཡོལ་གྱི་ཡོད་དམ་ཞེས་པའི་རྩོམ་ལུས་དེའི་ནང་། འོད་ཟེར་ལགས་ཀྱིས་བོད་ལ་སྤེལ་བའི་རིག་གནས་གསར་བརྗེའི་ལས་འགུལ་འདིའི་ཐོག་ནས་རྒྱལ་ས་ལྷ་སའི་གཙུག་ལག་ཁང་ཚུད་པའི་བོད་ཀྱི་ས་ཁུལ་མང་དག་གི་དགོན་པ་གཏོར་བཤིག་དང་བོད་མི་ཚོར་རྡུང་རྡེག་བཏང་བའི་ལས་འགུལ་འདིའི་ཉེས་པ་སུར་ཡོད་མེད་སྐོར་དབྱེ་ཞིབ་གནང་བའི་དུམ་བུ་གཉིས་པ་དེ་སྒྲོལ་དཀར་ལགས་ནས་ཕབ་སྒྱུར་དང་སྦྲགས་སྙན་སྒྲོན་ཞུ་གནང་གི་རེད། འོད་ཟེར་ལགས་ནས་རྒྱ་ཡིག་ཐོག་བྲིས་གནང་བའི་རྩོམ་ཡིག་པར་ཆས་ནང་གི་བོད་ཀྱི་རིག་གནས་གསར་བརྗེ་སྟེ། ཉེས་པ་དེར་ཡང་སྙིང་སུས་གཡོལ་གྱི་ཡོད་པ་རེད་དམ་ཟེར་བའི་རྩོམ་ཡིག་གི་དུམ་བུ་གཉིས་པ་འདི་ངོ་སྤྲོད་གནང་བར། 我在调查拉萨破四旧的情况时，屡屡耳闻国家总理周恩来的名字。 ཁོང་ནས་གསུང་ཡ་ལ། ལྷ་སར་རྙིང་པ་བཞི་ཟེར་བ་གཏོར་བའི་སྐབས་ཀྱི་གནས་ཚུལ་ལ་གུས་མོས་རྟོག་ཞིབ་བྱེད་པའི་སྐབས། རྒྱ་ནག་གི་སྲིད་བློན་ཀྲོའུ་ཨེན་ལའེ་ཡི་མིང་ཐེངས་མང་ཐོས་བྱུང་། དཔེར་ན། གཙུག་ལག་ཁང་ཐོག་མར་གཏོར་བཤིག་བཏང་སྐབས་ཀྲོའུ་ཨེན་ལའེ་ཡིས་མཚམས་འཇོག་བྱེད་དགོས་པའི་བཀའ་བཏང་བའི་ནང་། 1972ལོར་ཀྲོའུ་ཨེན་ལའེ་ནས་གཙུག་ལག་ཁང་ཉམས་གསོ་ཞུ་ཆོག་པའི་ཆོག་མཆན་སྤྲད་ཡོད། ཡང་དཔེར་ན། གྲོང་མི་ལྷན་ཁང་སོ་སོའི་ཁོངས་གཏོགས་ཀྱི་རྙིང་པ་བཞི་ཟེར་བ་ཡོད་པ་རྣམས་གཏོར་བཤིག་གཏོང་དགོས་པའི་བཀོད་སྒྲིག་བྱས་པ་ལྟར། ཕོ་བྲང་པོ་ཏཱ་ལའི་གཤམ་འོག་ཏུ་ཡོད་པའི་ཞོལ་གྲོང་མི་ལྷན་ཁང་གི་ཧུར་བརྩོན་ཅན་ཚོས་དང་ཐོག་རྩེ་ཕོ་བྲང་དུ་རྒྱུགས་འགྲོ་རྩིས་བྱས་ཡོད་པ་དང་། གོ་ཐོས་ལ། འགོ་ཁྲིད་མཁན་ནི། ད་ལྟ་ཡང་གྲོང་མི་ལྷན་ཁང་གི་དྲུང་ཆེ་དང་། རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མི་བྱེད་མྱོང་ཡོད་པའི་བློ་བཟང་རེད། ཡང་ཀྲོའུ་ཨེན་ལའེ་ཡིས་མཚམས་འཇོག་དགོས་པའི་བཀའ་བཏང་བ་དང་སྦྲགས། དྲག་ཆས་ཆ་ཚང་སྤྲས་པའི་བཅིངས་འགྲོལ་དམག་མིའི་བཀག་འགོག་འོག་འཛམ་གླིང་ཐོག་སྙན་གྲགས་ཆེ་བའི་ཕོ་བྲང་པོ་ཏཱ་ལའི་ནང་གི་རྩ་ཆེའི་རིག་དངོས་གྲངས་ལས་འདས་པ་ཞིག་གར་སོང་ཆ་མེད་དུ་སོང་ཡོད་པ་དང་། གནའ་བོའི་མཛེས་སྡུག་ལྡན་པའི་ལྡེབས་རིས་སྟེང་། མའོ་ཙེ་ཏུང་གི་གསུང་བཏུས་བྲིས་ཏེ་བཀབ་ཡོད། དེ་བཞིན་དུས་ཡུན་ལོ་ངོ་100ཙམ་རིང་གསོག་འཇོག་བྱས་པའི་གསེར་གྱི་བང་མཛོད་སྟོང་པ་བཟོས་པ་བཅས་བྱས་ཡོད་རུང་། གཏོར་སྐྱོན་གྱི་རྩ་ལག་རྦད་དེ་ཕྱིན་པའི་བར་ཆད་བྱུང་མེད་པ་རེད། འོད་ཟེར་ལགས་ནས་མུ་མཐུད་རྒྱ་སྐད་ཐོག་གསུངས་པར། 那么，周恩来在西藏文革中扮演的是一个抢救西藏文化的角色吗？ ཁོང་ནས་གསུང་ཡ་ལ། འོ་ན། ཀྲོའུ་ཨེན་ལའེ་ཡིས་བོད་ཀྱི་རིག་གནས་གསར་བརྗེའི་ལས་འགུལ་ནང་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་མཁན་ཞིག་བྱས་ཡོད་པ་རེད་དམ། ཕྱི་རྒྱལ་ལ་ཡོད་པའི་རྒྱ་མི་མཁས་དབང་སུང་ཡུང་དབྱི་བཅས་ཀྱིས་རྩོམ་སྒྲིག་བྱས་པའི་རྒྱ་ནག་གི་རིག་གནས་གསར་བརྗེ་ཆེན་མོའི་ཡིག་མཛོད་ཀྱི་འོད་སྡེར་ཟེར་བ་དེའི་ནང་། ཀྲོའུ་ཨེན་ལའེ་ཡིས་1966ལོའི་ཟླ་བ་10པའི་ཚེས་15ཉིན། པེ་ཅིན་དུ་ཡོད་པའི་དབུས་མི་རིགས་སློབ་ཆེན་གྱི་ལས་བྱེད་སྦྱོང་བརྡར་འཛིན་གྲྭའི་བོད་ཀྱི་སློབ་མ་ཐུག་འཕྲད་བྱེད་སྐབས། ཕན་ཚུན་བཤད་པའི་ཟིན་བྲིས་གནད་བསྡུས་ནང་། སྐད་ཆ་དུམ་བུ་འདི་འདྲ་ཞིག་ཡོད་པ་སྟེ། བོད་ཀྱི་ཆོས་ལུགས་ནི་དུས་ཡུན་རིང་པོའི་གནད་དོན་ཞིག་རེད། འོན་ཀྱང་། ཆོས་སྲིད་གཉིས་ངེས་པར་དུ་དབྱེ་བ་ཕྱེ་དགོས་པ་དང་། གྲྭ་པའི་ལམ་ལུགས་དེ་ངེས་པར་དུ་མེད་པ་བཟོ་དགོས། གང་ཡིན་ཟེར་ན། གྲྭ་པའི་ལམ་ལུགས་ཀྱིས་མི་རིགས་ཀྱི་འཕེལ་རྒྱས་ལ་འགོག་རྐྱེན་ཤུགས་ཆེན་བཟོ་གི་ཡོད། བཅིངས་འགྲོལ་མ་བཏང་གོང་། བོད་དང་ནང་སོག་གི་མི་འབོར་རིམ་བཞིན་ཉུང་རུ་འགྲོ་གི་ཡོད་པ་དེ་གང་ཡིན་ཟེར་ན། གྲྭ་པའི་ཆོས་ཀྱི་ལམ་ལུགས་ཀྱི་ཤུགས་རྐྱེན་ཐེབས་པའི་དབང་གིས་རེད། ཐེངས་འདིའི་རིག་གནས་གསར་བརྗེ་ཆེན་མོ་ནི་བསམ་བློའི་གསར་བརྗེ་ཆེན་པོ་ཞིག་ཡིན་པས། གྲྭ་པའི་ལམ་ལུགས་དེ་རྩ་མེད་མཐར་ཕྱིན་པ་བཟོ་བ་དང་། དགེ་འདུན་པ་ཆུང་བར་བཅིངས་འགྲོལ་གཏོང་དགོས། འོན་ཀྱང་རྨོངས་དད་མེད་པ་བཟོ་རྒྱུ་འདི་དུས་ཡུན་རིང་པོ་ཡིན་པ་དང་། རྨོངས་དད་ཀྱི་བསམ་པ་དེ་བསམ་བློ་གསར་པས་ཚབ་མ་བྱས་གོང་། ལམ་སེང་རྩ་མེད་བཟོ་རྒྱུ་ནི་ཁག་པོ་རེད། འདི་ནི་རྒྱུན་རིང་བསྒྱུར་བཅོས་བྱ་རྒྱུའི་ལས་དོན་ཞིག་རེད། ད་ལྟ་བོད་ལ་རྙིང་པ་བཞི་ཟེར་བ་གཏོར་བ་དང་། དགོན་པ་གཏོར་བ། གྲྭ་པའི་ལམ་ལུགས་མེད་པ་བཟོ་བཞིན་པའི་སྐབས་ཡིན་པས། དེ་ཚོ་ཧ་ཅང་ཡག་པོ་རེད། ཡིན་ནའི་དགོན་སྡེ་གཏོར་བཤིག་གཏོང་མི་དགོས་པར། སློབ་གྲྭ་དང་དཔེ་མཛོད་ཁང་དུ་བེད་སྤྱོད་བྱས་ན་ཆོག་སྐུ་འདྲ་མང་ཚོགས་ཀྱིས་མེད་པ་བཟོས་ན། ཁག་ཅིག་མེད་པ་བཟོས་ན་འགྲིག་འོན་ཀྱང་དགོན་པ་ཆེ་བ་ཁ་ཤས་རང་སོར་འཇོག་རྒྱུར་བསམ་གཞིག་བྱ་དགོས། དེ་འདྲ་མ་བྱས་ན། རྒན་འཁོགས་ཚོས་ ང་ཚོར་མི་འདོད་པ་ཡོང་གི་རེད་ཅེས་བཀོད་འདུག་འོད་ཟེར་ལགས་ནས་མུ་མཐུད་རྒྱ་སྐད་ཐོག་གསུངས་པར། 这说明，之所以制止红卫兵和激进分子们砸大昭寺和布达拉宫，很大程度上并不是出于对西藏传统文化的珍视。 ཁོང་ནས་གསུང་ཡ་ལ། འདིའི་ཁྲོད་ནས་ར་སྤྲོད་ཐུབ་རྒྱུར། དམར་སྲུང་དམག་དང་ཧུར་བརྩོན་ཅན་ཚོས་གཙུག་ལག་ཁང་དང་ཕོ་བྲང་པོ་ཏཱ་ལར་གཏོར་བཤིག་བཏང་སྐབས་བཀག་འགོག་བྱེད་དགོས་དོན་ནི། གནད་དོན་མང་དག་ཅིག་གི་ཐོག་ནས་བོད་ཀྱི་སྲོལ་རྒྱུན་རིག་གཞུང་ལ་གཅེས་སྐྱོང་བྱས་པ་མ་ཡིན་པར། དེ་ལས་ལྡོག་སྟེ་བོད་ས་ཡོངས་ཀྱི་དགོན་པ་མང་པོ་དེ་འདྲ་གཏོར་བཤིག་བཏང་བར་བཀག་འགོག་མ་བྱས་པ་གང་ཡིན། དེས་མ་ཚད། དགོན་པ་མང་པོ་ཞིག་ནི་རྒྱུན་ཆད་མེད་པར་ལོ་ཤས་ནང་དང་ཐ་ན་དེའི་སྔོན་ནས་ལོ་རབས་50འི་དཀྱིལ་ཙམ་ནས་འགོ་བཙུགས་ཏེ་རིམ་པས་རྩ་མེད་བཟོས་ཡོད་པ་རེད། གལ་ཏེ་དངོས་གནས་བཀག་འགོག་བྱེད་མཁན་ཡིན་ན། མ་མཐར་ཡང་གོང་རིམ་གྱིས་གཤམ་འོག་ལ་བཀའ་བཏང་བའི་ནུས་པ་ལྡན་པའི་བྱ་ཐབས་བེད་སྤྱད་པ་དང་། དེའི་ཐོག་དྲག་ཆས་ཆ་ཚང་སྤྲད་པའི་དམག་མི་བེད་སྤྱོད་བྱས་ན་གྲུབ་ཐུབ་ངེས་ཡིན་པས། དངོས་གནས་བཤད་ན་མི་རྒན་འཁོགས་ཚོས་ང་ཚོར་མོས་མཐུན་བྱེད་ཀྱི་མ་རེད་ཟེར་བ་འདི་རྒྱུ་མཚན་དྲང་བདེན་མ་ཡིན་པར། གཞན་ལ་དོགས་ཟོན་བྱེད་ཀྱི་ཡོད་པ་ནི། དཔེར་ན། རྒྱ་ནག་གཞུང་གི་རྣམ་པ་སོགས་ལ་དམིགས་ནས་ཀྲོའུ་ཨེན་ལའེ་ཡིས་ལམ་སེང་བཀའ་བཏང་སྟེ། གཙུག་ལག་ཁང་དང་ཕོ་བྲང་པོ་ཏཱ་ལ་གཉིས་མུ་མཐུད་གཏོར་བཤིག་བཏང་བཅུག་མེད་པ་རེད། གང་ཡིན་ཞེ་ན། གཙུག་ལག་ཁང་དང་ཕོ་བྲང་པོ་ཏཱ་ལ་འདི་གཉིས་ཀྱིས་ག་རེ་མཚོན་གྱི་ཡོད་པ་ཚང་མས་ཤེས་གསལ་རེད། ཡང་ང་ཚོས་ཀྲོའུ་ཨེན་ལའེ་དང་བོད་ཀྱི་རིག་གནས་གསར་བརྗེའི་འབྲེལ་བ་ལ་ཉམས་ཞིབ་བྱས་པར། རིག་གནས་གསར་བརྗེའི་སྐབས་བོད་ལ་བྱུང་བའི་གནས་ཚུལ་ཐག་གཅོད་བྱེད་རྒྱུའི་ཆེད། ཁོ་པས་བོད་ཀྱི་དམག་དཔུང་དང་ས་གནས་ཀྱི་འགོ་ཁྲིད་མི་སྣ། མང་ཚོགས་ཀྱི་འཐུས་མི་བཅས་སྔ་རྗེས་ཐེངས་16ཙམ་ཐུག་འཕྲད་བྱས་ཏེ། གལ་ཆེའི་གཏམ་བཤད་དང་མཛུབ་སྟོན་མང་པོ་བྱེད་མྱོང་ཡོད། ཡིན་ནའི་ཁོང་ནི་ཐག་རིང་པེ་ཅིང་གི་གོང་མའི་སྲིད་གཞུང་སྒང་ལ་ཡོད་པར་བརྟེན། ནུས་པ་ནི་ལྷ་སར་ཡོད་པའི་དབུས་གཞུང་གི་དཔོན་རིགས་ནང་བཞིན་མེད་པ་རེད། འོད་ཟེར་ལགས་ནས་མུ་མཐུད་རྒྱ་སྐད་ཐོག་གསུངས་པར། 意味深长的倒是今天西藏官方的态度。 ཁོང་ནས་གསུང་ཡ་ལ། ད་ལྟ་བོད་ཀྱི་དཔོན་རིགས་ཚོའི་རྣམ་འགྱུར་ལ་གོ་བ་གཏིང་ཟབ་ལེན་དགོས་པ་འདུག་བཅར་འདྲི་ཞུས་པའི་ནང་། བོད་ཀྱི་མཁས་དབང་ཞིག་གིས་གུས་མོར་བརྗོད་པར། སྤྱི་ལོ་2002ལོར་བོད་ཀྱི་སྤྱི་ཚོགས་ཚན་རིག་ཁང་གིས་གླིང་གེ་སར་གྱི་གླིང་སྒྲུང་ཐོན་ནས་ལོ་ངོ་1000འཁོར་བའི་དྲན་གསོའི་བཞུགས་མོལ་ཚོགས་འདུའི་ཐོག་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེ་ཀུའོ་ཅིང་ལུང་ནས་གཏམ་བཤད་ཅིག་སྤེལ་ཡོད་པ་དང་། ཏཱ་ལའི་ཁ་བྲལ་ཤོག་ཁག་གིས་རྒྱལ་སྤྱིའི་ཐོག་བོད་ཀྱི་སྲོལ་རྒྱུན་རིག་གཞུང་ལ་གཏོར་བཤིག་ཕོག་ཡོད་སྐོར་གླེང་གི་ཡོད་པ་རེད་ཅེས་དང་། ཁོ་པས་ཁོང་ཁྲོ་ཆེན་པོའི་ངང་ནས་བརྗོད་པར། ཕྱི་རྒྱལ་གྱིས་རྟག་ཏུ་ང་ཚོར་བོད་ཀྱི་རིག་གཞུང་ལ་གཏོར་བཤིག་བཏང་བ་དང་། དགོན་སྡེ་ག་ཚོད་ཙམ་གཏོར་བཤིག་བཏང་ཡོད་པ་བརྗོད་ཀྱི་ཡོད། ཡིན་ནའི་འདི་ཚོ་ང་ཚོས་བྱས་པ་རེད་དམ། ཡང་ན་བཅིངས་འགྲོལ་དམག་མིས་གཏོར་བ་རེད་དམ། ད་ལྟ་རིག་གཞུང་གི་གནས་ཚུལ་ཐོག་ནས་བཤད་པ་ཙམ་རེད་ཅེས་བརྗོད་ཡོད། ཉན་དུས་སྐད་ཆ་འདི་བདེན་པ་ཡིན་མདོག་ཁ་པོ་ཡོད་པ་དང་། བཤད་མཁན་གྱིས་ཀྱང་བདེན་ཡོད་ཞུ་མེད་ལྟ་བུ་བྱེད་ཀྱི་ཡོད། ཡིན་ནའི་ཉམས་ཞིབ་གཏིང་ཟབ་བྱས་ན། དངོས་ཡོད་འདི་འདྲ་རེད་དམ། སྲོལ་རྒྱུན་འཕྲོག་སྟེར་བྱེད་མཁན་གྱི་དབང་འཛིན་པ་ཡིན་པ་གསལ་པོ་ཡིན་རུང་། འདི་ལྟ་བུའི་སྒོ་ནས་རང་ཉིད་ལ་འགེབས་སྲུང་བྱས་པ་དང་། རྫིག་ཉམས་ལྡན་པའི་ངང་དེའི་ནང་མེད་མདོག་གིས་བསྡད་ཀྱི་ཡོད། ཉེས་པ་དེར་ཡང་སྙིང་སུས་གཡོལ་གྱི་ཡོད་པ་རེད་དམ། གསན་མཁན་རྣམ་པ་ཚོ། དེ་རིང་གི་ལེ་ཚན་འདི་སྙན་སྒྲོན་ཞུ་མཚམས་འདིར་བཞག་གི་ཡིན། རྣམ་པ་ཚོས་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། གོང་ཞུས་ཀྱི་ལེ་ཚན་འདི་རྩོམ་པ་པོ་རང་ཉིད་ཀྱི་གཟིགས་ཚུལ་ཡིན་པ་ལས། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལྟ་བ་ཡིན་པས་ཁྱབ་མེད་ལ། ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་སྒྲོལ་དཀར་ཡིན། བོད་རྒྱལ་ལོ་2145རབ་བྱུང་17པའི་ས་ཁྱི་བོད་ཟླ་དང་པོའི་ཚེས་1གི་དགོང་དྲོའི་ལས་རིམ་འདི་དེ་རིང་ད་ག་མཇུག་བསྡོམས་ཞུ་གི་ཡིན། གསན་མཁན་རྣམ་པ་ཚོ་ལ་ལོ་གསར་པའི་ནང་ལ་བཀྲ་ཤིས་བདེ་ལེགས་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ་རྒྱུ་དང་། ཚང་མ་ལ་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། གཤམ་ལ་བཀྲས་ཆུང་ལགས་ཀྱིས་ལོ་10ཙམ་གྱི་གོང་། Channel 4.